རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཚོ་གཙོ་བྱས་པའི་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་གཞུང་འབྲེལ་གྱི་ཕྱོགས་ཕེབས་གནང་བ་དང་བསྟུན་ནས། ང་ཚོའི་སྲིད་སྐྱོང་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་དམིགས་བསལ་གྱི་གདན་འདྲེན་གྱིས་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་ལ་ད་ལྟ་སྲིད་སྐྱོང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་དངོས་སུ་ཕེབས་པར་བཀའ་དྲིན་ཆེ་ཞུ་རྒྱུ་ཡིན་དང་འཚམས་འདྲི་ཞུ་གི་ཡིན། ཐོག་མ་དེ་ལ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁེ་ན་ཌ་གཙོ་བྱས་པའི་བྱང་ཨ་རིའི་ནང་གི་ས་གནས་ཁ་ཤས་ཅིག་ལ་ཕྱོགས་ཕེབས་གནང་སོང་། འཚམས་གཟིགས་གནང་སོང་། དེ་ཚོ་ཕེབས་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། ད་འདི་སྔོན་མ་ངས་འོས་བསྡུ་ལངས་པའི་སྐབས་ནས་མང་ཚོགས་ལ་ཡང་ཁས་ལེན་ཞུ་ཡ་གཅིག་དེ། ལོ་ལྔའི་ནང་ལོགས་ལ་བོད་མིའི་འདུས་སྡོད་ས་གནས་ཁག་ཚང་མ་ལོགས་ལ་ཐེངས་གཉིས་གཉིས་བཅར་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས། ད་ཟླ་བ་ཁ་ཤས་ཅིག་སྔོན་ལ་ཡ། ཨ་ནི་ད་རྒྱ་གར་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བོད་མིའི་འདུས་སྡོད་ས་གནས་ཁག་ཚང་མ་ལོགས་ལ་ཐེངས་གཅིག་བཅར་ཟིན་པ་རེད། དེ་ཡིན་དུས་ད་རིང་ཡོང་དགོས་ཡ་གཙོ་བོ་ད་ཝ་ཤིང་ཊོན་DC་གི་ལས་དོན་དེ་གི་ཆེད་དུ་ཡོང་བ་རེད། དེ་ཡིན་ནའི་དེ་གཅིག་པོ་གི་ཆེད་དུ་ཡོང་བ་ཕར་འགྲོ་བྱས་ན་འགྲིག་གི་མི་འདུག་དེ་ཡིན་དུས་ཨ་ནི་དེ་ཚོ་གོ་སྐབས་བླངས་བྱས་ཨ་ནི་ད་རིང་ཊོ་རོན་ཊོ་དང་མོན་ཊི་རི་ཡལ་བྱས་ཝར་མོན་ཊ་ཨ་ནི་བོ་སི་ཊོན་དུ་བྱས་ས་གནས་ཁག་བཞི་ལ་ཡ་ཨ་ནི་སྐོར་སྐྱོད་བྱེད་ཡག་གི་ལས་རིམ་དེ་ད་ཐེངས་གཉིས་པ་བཅར་ཡག་གི་ལས་རིམ་དེ་ཆགས་བསྡད་ཀྱི་ཡོད། ལགས་སོ། ད་ད་ལྟ་སྒང་ནས་སྲིད་སྐྱོང་གིས་གསུངས་སོང་། གཙོ་བོ་དེ་ཝ་ཤིང་ཊོན་གྱི་ཕྱག་ལས་ཀྱི་དོན་དག་ཡིན་གསུངས་སོང་། ཝ་ཤིང་ཊོན་ནས་ག་དུས་ཕེབས་པ་ཡིན་ན་ཨ་ནི་གཞུང་འབྲེལ་མི་སྣ་སུ་སུ་མཇལ་སོང་། ཨ་ནི་ད་ཕྱག་ལས་ལབ་དུས་ཕལ་ཆེར་གྲོས་ཆོད་དེ་དང་འབྲེལ་བ་ཆགས་ཡོད་ཀྱི་རེད་བ། ད་གཙོ་བོ་དེ་ཁྲིམས་འཆར་དེ་རེད། དེ་ཡིན་དུས་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད། དེའི་སྐོར་ལ་ཡ་ད་བཀའ་ཤག་སྐབས་16་པ་ཡར་སླེབས་པ་ནས་བྱས་བྱས་ཨ་ནི་སྲིད་ཇུས་དེ་དབུ་མའི་ལམ་གྱི་སྲིད་ཇུས་དེ་མི་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་བཞག་པའི་སྲིད་ཇུས་ཤིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་རེད། མི་མང་མང་ཆེ་བ་ཅིག་གིས་རྒྱབ་སྐྱོར་བྱས་པའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ལ་གཏན་ལ་ཕབ་བཞག་པའི་སྲིད་ཇུས་ཡིན་དུས་དབུ་མའི་ལམ་སྲིད་ཇུས་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་དབུ་མའི་ལམ་གྱི་སྲིད་ཇུས་ཟེར་དུས་ཙམ་པ་ལ་དབུ་མ་ཟེར་དུས་ཙམ་པ་ལ་མཐའ་གཉིས་ཤིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་མཐའ་གཅིག་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ་དང་། མཐའ་གཞན་པ་དེ་ད་ལྟའི་གི་རྒྱ་ནག་དམར་པོའི་གི་སྲིད་གཞུང་གདུག་རྩུབ་ཅན་དེ་གི་འོག་ལ་བོད་ཀྱི་གནས་སྟངས་དེ་གཉིས་གཉིས་ཀྱི་མཐའ་གཉིས་དེ་གི་ད་དབུ་མ་ཅིག་འཚོལ་དགོས་ཀྱི་ཡོད་དུས། མཐའ་གཉིས་དེ་མེད་པ་ཡིན་ན་དབུ་མ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་མཐའ་གཉིས་དེ་ལ་ངོས་འཛིན་དགོས་ཀྱི་ཡོད་པ་ཅིག་གལ་ཆེན་པོ་ཞིག་བརྩིས་བྱས། ཨ་ནི་མཐའ་གཉིས་དེ་ལ་ངོས་འཛིན་བྱུང་བ་ཡིན་ན་དབུ་མ་ལ་རང་བཞིན་གྱི་ཆེ་མཐོང་དང་ནུས་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་བཀའ་ཤག་སྐབས་16་པའི་ངོས་ནས་ཨ་ནི་མཐའ་གཅིག་དེ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡང་ཨ་ནི་ཅིག་ངོས་འཛིན་ཡོང་ཡ་གི་འབད་བརྩོན་བྱེད་ཡ་དེ་རེད། མཐའ་གཞན་པ་དེ་ད་བོད་ནང་ལོགས་ལ་གདུག་རྩུབ་ཅན་གྱི་སྲིད་བྱུས་དེ་ང་ཚོ་ག་དུས་ནས་ཞུ་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་དེ་འདྲའི་གི་སྲིད་བྱུས་གཅིག་གི་འོག་ནས་ཨ་ནི་2022་ལ་སྤྱི་ཟླ་4་པ་ལ་ང་དེ་བཅར་བ་རེད། སྤྱི་ཟླ་2་པ་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་དེ་བཅར་བ་རེད། དེ་དུས་ནད་ཡམས་དང་དེ་འདྲ་མང་པོ་ཞིག་འགྲོ་བསྡད་པའི་སྐབས་དེ། དེ་དུས་ནས་ང་ཚོས་ཐག་གཅོད་བྱས་བྱས་ཨ་ནི་ལམ་ཁ་དེའི་སྒང་ལ་འགྲོ་ཡ་བྱས་ནས་ད་འདས་པའི་སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ་ཐེངས་གཅིག་ཡར་འཁྱེར་བ་རེད་དེ། ཡང་དེ་དུས་ཡུན་ཐུང་ཐུང་བྱས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གི་འོས་བསྡུ་དང་གྲོས་ཚོགས་གོང་མའི་གི་ཡང་ཆ་གཅིག་གི་འོས་བསྡུ་དེ་བྱེད་ཀྱི་ཡོད་དུས་སྐབས་དེ་དུས་ཐོན་ཐུབ་ཡོད་མ་རེད། དེ་ཡིན་དུས་ད་གྲོས་ཚོགས་འོས་བསྡུ་ཚར་བ་དང་ཡང་ཡང་བསྐྱར་དེ་ཁྲིམས་འཆར་དེ་ཡར་བཏོན་བྱས་ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ན་ནིང་སྤྱི་ཟླ་11་གི་ཚེས་26་ལ་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱུང་། ད་ལོ་སྤྱི་ཟླ་2་པའི་ཚེས་15་ལ་ལོ་གསར་གྱི་ཚེས་པ་4་5་དེ་བ་ལ་ནི་གྲོས་ཚོགས་འོག་མའི་གི་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་431་ཡོད་ཡ་435་ཡོད་རེད་དེ། ཡིན་ནའི་431་སྐབས་དེ་དུས་ཡོད་པའི་ནང་ལོགས་ནས་ནི་392་ཀྱི་རྒྱབ་སྐྱོར་ཐོན། དགག་པ་རྒྱག་མཁན་སུ་ཡིན་པ་ཡིན་ནའི་ད་དེ་ཁྲག་རོ་བཏང་གི་ཟེར་མཁན་དགག་པ་རྒྱག་མཁན་དེ་རེད། དེ་ཡིན་དུས་འདི་ཐོན་བྱས་ད་ལམ་ཁ་ཕྱེད་ཀ་འདྲ་བོ་ཅིག་འདུག་ཕྱིན་ཚར་བ་རེད། ད་ད་ལྟ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་འགྲོ་ཡ་དེ་ཡ་ཁ་སང་ང་ཚོ་སྤྱི་ཟླ་2་པ་ནས་ད་དེ་ཚུར་བཅར་ཡ་དང་ཁ་སང་གྲོས་ཚོགས་སྐབས་ལ་ཡ་ང་ཚོ་བཀའ་མོལ་བྱུང་ཡོད་རེད། འདུག་བྱས་ཕྱིན་ཚུར་བཅར་ཡ་བྱེད་དུས་ཙམ་པ་ལ་དངོས་གནས་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ཡོད་པའི་བཟོ་འདྲ་ཞིག་འདུག་ང་ཚོ་དེ་ཚེས་15་16་ཡོང་ཡ་དེ་གཏན་འཁེལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཚེས་16་ཉིན་མོ་དེ་ལ་ཨ་ནི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་ལོགས་ལ་དེའི་སྐོར་དེ་ལ་གླེང་སློང་བྱེད་ཡ་དང་ཐག་གཅོད་བྱེད་ཡ་གི་ཏག་ཏག་ཅིག་དུས་ཚོད་ཅིག་འཁེལ་བྱས། ཁ་སང་ང་ཚོ་གཟའ་ཟླ་བ་ལ་ཡ་གཟའ་ཉི་མ་དེ་འབྱོར་བ་རེད། གཟའ་ཟླ་བ་ཉིན་མོ་དེ་ད་མཇལ་འཕྲད་ཞུ་ཡ་མང་པོ་ཅིག་ཞུས་ཡོད་དེ། དེའི་ནང་ལོགས་ནས་གལ་ཆེ་ཤོས་དེ་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་སེ་ནེ་ཊར་བེན་ཁར་ཌིན་ཁོ་རང་མཇལ་བྱས། འདི་ང་གཅིག་པོ་མ་རེད། ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། དེ་ཚོའི་ལས་ཀ་བྱེད་པའི་སྐབས་ལ་ཡ་བཀའ་ཤག་གི་ཐབས་ཇུས་རེད་དེ། ཡིན་ནའི་དེའི་སྒང་ལ་ཡ་ནུས་པ་སྤུངས་ཡ་དེ་ད་དེ་ལ་དངོས་སུ་རྒྱུག་མཁན་ཨ་རི་དོན་གཅོད་ལས་ཁུངས་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་ནི་དེའི་སྒང་ལ་ཡ་ཨ་ནི་གཅིག་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་བོད་དོན་ཞུ་གཏུག་པ། དཔེ་བྱས་ན་ད་ལོ་སྤྱི་ཟླ་3་པའི་ཚེས་11་12་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་Tibet Lobby Days ད་ནི་ཞུ་གཏུག་གི་ཉིན་མོ་དེ་སྐབས་དེ་ལ་ད་དེ་སྔ་དང་མ་འདྲ་བ་གཞོན་སྐྱེས་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱས། ཁྱོན་ཡོངས་ནས་ཕལ་ཆེར་གྲངས་ཀ་མང་ཤོས་ཆགས་མེད་འགྲོ། 200་ལྷག་ཅིག་ཨ་ནི་ཨ་མི་རི་ཀའི་ས་ཁུལ་མི་འདྲ་ནང་ནས་ཨ་ནི་བོད་རིགས་བོད་པ་དེ་ག་དེ་ཡར་ཕེབས། དེའི་ནང་ལོགས་ནས་གཞོན་སྐྱེས་70་80་ཅིག་ཕལ་ཆེར་ཞུ་གཏུག་གནང་ཡོད་རེད། ཨ་ནི་ཕྱག་བྲིས་མང་པོ་ཕུལ་ཡོད་རེད། ཨ་ནི་ང་ཚོ་དངོས་སུ་ཕར་ཅིག་གྲོས་ཚོགས་འཐུས་མི་མཇལ་འཕྲད་ཞུ་ཡ་དང་ལས་བྱེད་མཇལ་འཕྲད་ཞུ་ཡ་དང་དེ་འདྲའི་རིམ་པ་མང་པོ་ཞེ་པོ་ཅིག་འདུག་ཕྱིན་བྱུང་བསྡད་ཡོད་དུས་ཙམ་པ་ལ་ད་དེ་ང་ཚོ་བཀའ་ཤག་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་མི་མང་དང་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་སྤུངས་བཞག་པའི་ད་གྲུབ་འབྲས་ཅིག་ད་ལྟ་ང་ཚོ་ལམ་ཁ་ཕྱེད་ཀ་ཅིག་སླེབས་ཚར་བ་འདི་ད་ད་དུང་ཕར་མཐའ་འཁྱོལ་ཡག་གི་ཆེད་དུ་ཨ་ནི་ད་རིང་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་འདུག་སེ་བཅར་བྱས་ཨ་ནི་ཁོང་ཚོར་ཞུས། ཁོང་ཚོར་ཞུས་པ་ཙམ་དུ་མ་ཡིན་པ་ཅིག་ཁོ་རང་ཚོས་ཀྱི་དཔེ་དེ་སེམས་ཁུར་ཆེན་པོ་བྱས་བྱས་དེའི་སྒང་ལ་ཡ་ཤུགས་རྒྱག་གི་ཡིན་ཞེས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཁ་སང་གཟའ་མིག་དམར་ཞོགས་ཀས་དེ་ནི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་གོ་བསྡུར་གནང་བ་རེད། ད་ནམ་རྒྱུན་ཡིན་ན་དེ་འདྲའི་གི་ཐག་གཅོད་གནང་པའི་སྐབས་ལ་ཡང་མང་པོ་ཅིག་ཐད་ཀར་རྒྱང་སྲིང་གནང་གི་ཡོད་རེད་དེ། ཁ་སང་བོད་ཀྱི་གནད་དོན་གཅིག་པོ་མ་རེད། དེ་དང་མཉམ་དུ་ཡང་ཁྲིམས་འཆར་གཞན་པ་མང་པོ་གནད་འགག་ཆེ་བ་དེ་འདྲའི་མང་པོ་ཅིག་ཡོད་ས་རེད། ད་ལྟ་འཛམ་བུ་གླིང་ནང་ལ་ཡང་དཀའ་རྙོག་འཕྲད་བསྡད་པའི་གནད་འགག་མང་པོ་ཅིག་ཡོད་དུས་འདི་ཐད་སྲིང་བྱས་ཡོད་མ་རེད། ཡིན་ནའི་ང་ཚོ་ད་དེའི་རྗེས་ལ་ཡང་ཁོ་རང་ཚོའི་འབྲེལ་ཡོད་ཀྱི་ཁྲིམས་འཆར་གྲོས་ཚོགས་གོང་མའི་ནང་ལ་བསྣམས་ཕེབས་མཁན་གྱི་སེ་ནེ་ཊར་ཊོཌ་ཡང་རེད། དེ་སྤྱི་མཐུན་ཚོགས་པའི་ངོས་ནས་རེད། ཨ་ནི་སེ་ནེ་ཊར་ཇེཕ་མར་ཀི་ལི་མང་གཙོ་ཚོགས་པའི་ངོས་ནས་ཁོ་གཉིས་གཉིས་ཀྱིས་ད་ཅིག་ཁྲིམས་འཆར་འདོན་མཁན་གྱི་ངོ་བོ་བྱས། དེའི་སྒང་ལ་ཡང་ད་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་སེ་ནེ་ཊར་བེན་ཁར་ཌིན་ཁོ་རང་ཚང་མ་ལོག་ཁ་སང་དེ་ཐག་གཅོད་བྱུང་བའི་རྗེས་ལ་ཡང་ཨ་ནི་དགོངས་ཚུལ་གསུངས་ཡོད་པ་དེ་ད་ཁྱེད་ཚོ་བརྒྱུད་ལམ་ཁག་བརྒྱུད་ནས་ཡང་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དགག་པ་ཅི་ཡང་མེད་པའི་ཐོག་ནས་ཨ་ནི་ད་སྤྱི་མོས་ཀྱི་ཐོག་ནས་ཕྱིན་པ་ལ་ཡང་ངོས་འཛིན་བྱས་ན་འགྲིག་གི་རེད། ད་དེ་ཡིན་དུས་དེ་ནས་རིམ་པ་གཉིས་པ་དེ་ད་ལྟའི་ཆ་ཚང་ཚར་ཡོད་མ་རེད། ད་དེ་ཡང་མང་ཚོགས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་ང་ཚོ་དེ་འདྲའི་ཐག་གཅོད་རེ་རེ་རེ་ཡོང་དུས་ཚང་མ་ཁྲིམས་ཆགས་ཚར་མེད་འགྲོ་དགོངས་ཡ་ཉེན་ཁ་ཆེ་ཡོད་རེད་པ། དེ་ཡིན་དུས་ད་གྲོས་ཚོགས་གོང་མའི་གི་ལྷན་ཚོགས་ནང་ལོགས་ལ་ཡ་ད་གང་མགྱོགས་མགྱོགས་ཤིག་འགྲོ་དགོས་ཀྱི་ཡོད་རེད། ལགས་སོ། ད་ལྟ་སྲིད་སྐྱོང་གིས་སྒང་ནས་གསུངས་པ་ནང་བཞིན། བོད་རྒྱའི་དཀའ་རྙོག་སེལ་བའི་ད་ལྟ་ཁྲིམས་འཆར་འདི་ཨ་མི་རི་ཀ་གི་གྲོས་ཚོགས་གོང་མའི་ནང་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ད་ཆབ་སྲིད་ཚོགས་པ་གཉིས་ཆ་གི་ཟུང་འབྲེལ་གྱི་འཐུས་མི་ཡོད་རྒྱུ་གི་སྤྱི་མོས་བྱུང་རེད་བ། འདི་གི་ག་རེ་མཚོན་གྱི་ཡོད་རེད། ད་ད་ལྟ་བར་དུ་བོད་དོན་དང་འབྲེལ་བའི་གི་གནས་ཚུལ་རྒྱལ་སྤྱིའི་ནང་ལོགས་ལ་བཤད་ཡོང་དུས་ཙམ་པ་ལ་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་རེད་པ། ད་འདི་ལབ་བཅུག་གི་ཡོད་པ་འདི་ལ་ཡ་ད་ཁོ་རང་ཚོས་ཀྱི་ནེ་ཙོ་ནང་བཞིན་བྱས་ནས་འདི་ལབ་བསྡད་ཀྱི་ཡོད་རེད། འདི་ལ་གདོང་ལེན་བྱེད་མཁན་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱལ་ཁབ་གཅིག་ཡོད་མ་རེད། ད་ད་རིང་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཀྱི་གྲོས་ཚོགས་དེ་ནང་ལོགས་ལ་ཡ་ཁྲིམས་འཆར་འདི་ཁྲིམས་སུ་བཅའ་བ་ཡིན་ན། འདི་ཁྲིམས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་མ་འོངས་པ་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་བྱེད་ཀྱི་ཡོད་ནའི་རེད། བདེན་པ་མ་ཡིན་པའི་གནས་ཚུལ་སྤེལ་གྱི་ཡོད་པ་ཡིན་ནའི་རེད། དེ་འདྲའི་སྤེལ་བ་ཡིན་ན་ཨ་མི་རི་ཀའི་གཞུང་གི་ངོས་ནས་འདི་ལ་ཡང་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཐེངས་མ་དང་པོ་དང་། རྒྱ་ནག་གིས་ད་འཛམ་བུ་གླིང་ལ་ཡང་གནོན་ཤུགས་སྤྲད་བྱས་ཤུགས་རྐྱེན་འདི་ལ་ཡང་ཨ་ནི་གདོང་ལེན་བྱེད་ཡ་གི་གནད་དོན་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཁྲིམས་སུ་བཅའ་བ་ཡིན་ན། འདི་ཁྲིམས་སུ་བཅའ་བ་ལ་བརྟེན་ནས་ཨ་ནི་ང་ཚོ་རང་དབང་ཅན་གྱི་རྒྱལ་ཁབ། ད་རང་དབང་ལུང་པའི་རྒྱལ་ཁབ་གཞན་པ། ད་མི་རྒྱལ་ཁབ་གཞན་པ་ལ་ནི་ང་ཚོ་འགྲོ་ས་ཡོད་མ་རེད་པ། ད་རང་དབང་ཡོད་སའི་གི་ལུང་པ་ཚོ་ནང་ཕྱིན་བྱས་ཨ་ནི་ཨ་མི་རི་ཀའི་གི་གྲོས་ཚོགས་ནང་གཏན་འབེབས་བྱས་པ་ནང་བཞིན་བྱས་ནས་ད་གཅིག་པ་གཅིག་རྐྱང་ཁྲིམས་ངོ་བོ་ཐོག་ནས་ཡོང་གི་ཡོད་མེད་དེ་ཡང་རྒྱལ་ཁབ་སོ་སོའི་གནས་སྟངས་ལ་ལྟ་དགོས་ཀྱི་རེད། ད་ཁྲིམས་ཀྱི་ངོ་བོ་ཐོག་ནས་ཡོང་གི་ཡོད་ན་རེད། གྲོས་ཆོད་ཀྱི་ངོ་བོ་ཐོག་ནས་ཡོང་གི་ཡོད་པ་ཡིན་ན། ག་རེའི་ངོ་བོ་ཐོག་ནས་ཡོང་གི་ཡོད་པ་ཡིན་ན་དེ་ང་ཚོ་ཤུགས་རྒྱག་ཡས་ཀྱི་ད་ལག་ཆ་གཙོ་བོ་ཆགས་ཀྱི་ཡོད་རེད། དེ་ནས་གྲོས་ཚོགས་ནང་གི་ད་རྒྱལ་ཁབ་ད་ལྟ་ཨ་མི་རི་ཀ་གི་རྒྱལ་ཁབ་ཀྱི་ངོས་ཀྱི་ཁྲིམས་ཆགས་ཡ་ལ་རིམ་པ་མང་པོ་ཅིག་ཡོད་ར། གོམ་པ་རེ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 ་སྤོས་བྱས། ད་ད་ལྟ་གྲོས་ཚོགས་གོང་མའི་ནང་གི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་རྒྱབ་སྐྱོར་དང་མོས་མཐུན་བྱུང་རེད་ལབ་དུས་སྐབས་ལ་ཚད་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད། རིམ་པ་འདྲ་བོ། ད་ང་ཚོ་བརྒྱ་ཆ་འདྲ་བོ་ཅིག་བསྐུར་གྱི་ཡིན་ན། ད་ལས་ཀ་བྱེད་ཡ་དེ་ཐོག་མར་ལས་ཀ་བྱེད་པའི་སྐབས་ལ་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ག་རེ་ཟེར་ན་འདིའི་ནང་ལོགས་ལ་ཐ་སྙད་རེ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 ་བེད་སྤྱོད་བཏང་ཡ་དང་། ལུང་འདྲེན་བྱེད་ཡ་དང་། སྔོན་མའི་གི་གྲོས་ཆོད་གཏན་འབེབས་བྱས་བཞག་པ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་རེད། བོད་ནང་ལོགས་དངོས་ཡོད་གནས་སྟངས་དེ་ཚོ་གཞི་ཅིག་བཞག་བྱས་ཨ་ནི་གྲོས་ཆོད་ཀྱི་རིམ་པ་ཅིག་འགྲོ་དགོས་ཀྱི་རེད་པ། དེ་ཚོའི་གི་ཚིག་གི་ནང་དོན་ཚོ་ཡང་ཨ་མི་རི་ཀ་ཁོ་རང་ཚོའི་གི་དེ་སྔའི་གི་སྲིད་ཇུས་ཟིན་བཞག་པ་དེ་ཚོ་དང་འགལ་ཟླ་མ་ཡོང་ཡག་གི་དེ་འདྲའི་གི་བྱས་ནས་ཡང་ཚོགས་ཆུང་ མི་འདྲ་ནང་ལ་འགྲོ་དགོས་ཀྱི་ཡོད་རེད། ལྷག་པར་དུ་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་དགོངས་ཚུལ་ག་རེ་ཡོད་མེད་དེ་ཚོ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས། ན་ནིང་ཕྱི་ཟླ་10པའི་ནང་ང་ཚོ་བཅར་བ་རེད། ན་ནིང་ང་ཚོ་ཕྱི་ཟླ་10པའི་བཅར་བའི་སྐབས་ལ་ཡ་ཨ་ནི་ན་ནིང་ཕྱི་ཟླ་5པའི་ནང་ལ་ཨ་ནི་ཨ་རིའི་དམིགས་བསལ་འབྲེལ་མཐུད་པ་ཕ་གིར་རྒྱ་གར་ལ་ཚུར་ཕེབས་བྱས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པ་རེད། དེའི་རྗེས་ལ་ང་ཚོ་ཚོགས་འདུ་ཚོགས་པ་རེད། སྐབས་དེ་དུས་ཙམ་པ་ང་ཚོ་བཀའ་མོལ་བྱུང་ནས་ཟླ་བ་5ཙམ་རིང་ལ་ཡ་འགུལ་སྐྱོད་ཞེ་དྲག་མ་ཐེབས་པ་རེད། ད་འགུལ་སྐྱོད་མ་ཐེབས་ཡག་གི་རྒྱུ་མཚན་དེ་ག་པར་ཆགས་ཀྱི་འདུག་ག་པ་ལ་ཐུག་གི་འདུག་ཕྱི་སྲིད་ལས་ཁུངས་ཐུག་གི་འདུག་པས། གྲོས་ཚོགས་ལ་ཐུག་གི་འདུག་པས། གྲོས་ཚོགས་ནང་ཡིན་པ་ཡིན་ན་ཡང་ཆབ་སྲིད་ཚོགས་པ་གཉིས་ཡོད་དུས་ཙམ་པ་ཡང་གཅིག་ནས་ཐུག་གི་འདུག་པས། གཞན་པ་ཐུག་གི་འདུག་ད་འདི་འགྲུལ་པ་འདྲ་བོ་དེ་ག་པར་ཐེབས་བསྡད་འདུག་དེ་བལྟས་ནས་ན་ནིང་ཕྱི་ཟླ་10པ་ལ་ང་ཚོ་ཡོང་བའི་སྐབས་ལ་འགྲུལ་པ་གཅིག་སྤྲོད་ཐུབ་པ་རེད། འདི་འགྲུལ་པ་སྤྲོད་ནས་ཨ་ནི་ཕྱི་ཟླ་11གི་ཚེས་16ལ་བང་ཞིག་བསྒྲིགས། ཡང་དེའི་སྐབས་དེ་ལ་འཁྱེར་མ་ཐུབ་པ་བྱས། ཨ་ནི་ཕྱི་ཟླ་11གི་ཚེས་26ཉིན་མོ་དེ་ལ་ཡང་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་ལོགས་ལ་སྤྱི་མོས་ཀྱི་ཐག་གཅོད་བྱུང་ཡ། དེ་ནས་ཨ་ནི་ཟླ་བ་3འགོར་བ་རེད། ཡང་གྲོས་ཚོགས་འོག་མའི་གི་ལྷན་ཚོགས་ནང་ལ་འཁྱེར་ཡ་དེ། ཨ་ནི་ཕྱི་ཟླ་2པའི་ཏ་རིག་15ནང་ལ་ཡ་ད་ལོ་ཕྱི་ཟླ་2པའི་ཏ་རིག་15ནང་འདུག་ཕྱིན་ཐག་གཅོད་བྱུང་། ད་ཕྱི་ཟླ་2པ་ནས་ཕྱིན་ད་ཕྱི་ཟླ་4པ་བར་དུ་ཡང་བསྐྱར་ཟླ་བ་2འགོར་བ་རེད་བ། དེ་བྱེད་དུས་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་ལ་ཡང་དང་པོ་ཐག་གཅོད་གནང་དགོས། ད་འདི་ཁ་སང་ང་ཚོ་ཚར་བ་རེད། ད་བརྒྱ་ཆ་འདྲ་བོ་ཅིག་སྐོར་གྱི་ཡིན་ན་བརྒྱ་ཆ་70ཙམ་རེ་སླེབས་པ་རེད། ད་ཡང་བསྐྱར་ད་དུང་བརྒྱ་ཆ་30དེ་ད་གྲོས་ཚོགས་གོང་མའི་གི་ལྷན་ཚོགས་ནང་ལོགས་ལ་ཡང་འཁྱེར་འགྲོ་ཡ་དང་། ད་འདི་ལ་ལམ་ཁ་གཉིས་ཤིག་ཡོད་རེད། མྱུར་ལམ་གཅིག་དང་རྒྱུན་ལྡན་གྱི་ལམ་ཁ་གཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་མྱུར་ལམ་འདི་འགྲོ་བ་ལ་ཡང་དཔོན་རིགས་མང་པོ་གཅིག་གིས་དཔོན་རིགས་བརྒྱད་ཀྱིས་མོས་མཐུན་དགོས་ཀྱི་ཡོད་རེད། དགག་པ་ཅི་ཡང་མེད་པ་བྱས་བྱས། གཞན་པ་གིས་དགག་པ་མེད་པ་བྱས་བྱས། དེ་འདྲའི་འགྲོ་ཐུབ་པ་ཡིན་ན་ནི་ཕལ་ཆེར་ཕྱི་ཟླ་མགྱོགས་པོ་ཡོང་སྲིད་པ་རེད། གལ་སྲིད་འདི་འགྲོ་མ་ཐུབ་པ་བྱས་རྒྱུན་ལྡན་འདི་ནང་ལ་འགྲོ་དགོས་ཀྱི་ཡོད་ན་ད་དུང་ཟླ་བ་གཉིས་གསུམ་ཞིག་འགོར་སྲིད་པ་རེད། དེ་ད་ལྟའི་གྲོས་ཚོགས་གོང་མ་གི་ནང་ལ་ཁྲིམས་འདི་ལ་ད་གྲོས་ཚོགས་འཐུས་མི་དེ་ཚོ་རྒྱབ་སྐྱོར་ཡོང་ཡ་ལ་ང་ཚོའི་མི་མང་གི་ངོས་ནས་ག་རེ་བྱེད་ཡ་ཡོད་རེད། ཨ་རིའི་བོད་པ་དེ་ཚོ་གིས། ཨ་རིའི་ནང་ལ་ཡང་ད་ལྟ་བར་དུ་ད་སྔར་དང་མ་འདྲ་བ། དངོས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། བོད་དོན་ཞུ་གཏུག་བྱེད་མཁན་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་ད་ལྟ་ང་ཚོ་དེ་བོད་རང་དབང་སློབ་ཕྲུག་ཚོགས་པ་དང་ད་ཚོགས་པ་གཞན་པ་ཚོ་ཡིན་པ་ཚང་མ་ལོག་གིས་ཧུར་ཐག་འབད་ཐག་བྱས་བྱས་སོ་སོ་སོའི་གི་གྲོས་ཚོགས་འཐུས་མི་སོ་སོའི་མངའ་སྡེ་ནང་ལ་ཡང་གྲོས་ཚོགས་འཐུས་མི་དེ་གའི་དེ་ལ་སྙན་ཞུ་རྒྱག་དགོས་ས་ལ་སྙན་ཞུ་རྒྱབ། མཇལ་འཕྲད་ཞུ་དགོས་སར་མཇལ་འཕྲད་ཞུས་བྱས་དེའི་སྒང་ལ་ཡང་རྒྱབ་སྐྱོར་བྱེད་རོགས་བྱེད་ཅེས་ཞུས། ཨ་ནི་ང་ཚོ་དེའི་གཙོ་བོ་ད་ནི་ཨ་རི་དོན་གཅོད་དང་དོན་གཅོད་ལས་ཁུངས་དང་དོན་གཅོད་དང་དོན་གཅོད་ལས་བྱེད་རེད། ད་ནང་བཞིན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་གཙོ་འཛིན་བསྟན་འཛིན་ཆོས་སྒྲོན་ལགས་རེད། ང་ཚོ་སྤྱི་ཟུར་བསྟན་འཛིན་ཆོས་སྒྲོན་ལགས་དང་ཨ་ནི་ཁོ་རང་ཚོའི་གི་དེ་ཨེཌ་ཝོ་ཀེ་སི་གི་ཞུ་གཏུག་གི་འགན་འཁྱེར་མཁན་ཧྥ་རན་སི་རེད། ཨ་ནི་ལྷག་པར་དུ་ད་ངས་དེ་ག་དུས་ནས་ཞུ་བསྡད་ཀྱི་ཡོད། ཨ་ནི་རི་ཆར་ཌི་གྷེ་ཁོ་རང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ད་ཐེངས་ཡང་ཕེབས་ཡོད་ས་རེད་རོ། རེད། ད་ང་ད་རིང་འདི་ཨ་མི་རི་ཀ་ལ་ཡ་སྲིད་སྐྱོང་འགན་འཁྱེར་བྱས་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་རེད། ཐེངས་ལྔ་ནང་ལོགས་ནས་ཐེངས་བཞི་ཁོ་རང་དངོས་སུ་ཡོང་བྱས། ཨ་ནི་ང་ཚོ་མཉམ་དུ་བྱས་བྱས་ཁོ་རང་ཨ་མི་རི་ཀ་མི་སེར་ཡིན་པ་དང་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་ཡིན་པ་དང་དེ་འདྲའི་གི་ཐོག་ནས་ཡང་གྲོས་ཚོགས་འཐུས་མི་གི་དམིགས་བསལ་གྱི་དོ་སྣང་ཆེ་སྤྲད་བསྡད་ཀྱི་འདུག་བ། ཨ་ནི་ཁོ་རང་ཞུ་གཏུག་སྒང་ལ་ད་བོད་ཀྱི་གནད་དོན་ཚང་མ་ལོག་རྒྱུས་ཡོད་ཡོད་དུས། ང་ཚོ་ཞུ་གཏུག་མ་ཞུ་སྔོན་ལ་ཨ་ལས་གནད་དོན་ག་རེ་ཆགས་ཀྱི་དེ་ཚོ་གོ་བསྡུར་བྱས། ཁོ་རང་ཞུ་དགོས་ཡ་དང་ང་ཚོས་ཞུ་དགོས་ཡ་དང་དོན་གཅོད་ཀྱིས་ཞུ་དགོས་ཡ་དང་དེ་ཚང་མ་ལ་ཧ་རུ་པ་རུ་བྱས་བྱས། ཐེངས་གཅིག་ཁོ་རང་སྐུ་གཟུགས་བདེ་པོ་མེད་པ་བྱས་ནས་དངོས་སུ་ཕེབས་ཐུབ་ཡོད་མ་རེད། དེ་ཡིན་ནའི་ད་དུང་དྲ་རྒྱའི་བརྒྱུད་ནས་འདུག་སེ་ཕེབས་པ་རེད། དེ་ཡིན་དུས་ཙམ་པ་རི་ཆར་ཌི་གྷེ་ལ་ངས་ཁ་སང་ད་དང་པོ་ཁོ་རང་ཐོན་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ག་རེ་ཟེར་ན་བོད་རིགས་མ་ཡིན་པ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་དང་། བོད་ཀྱི་གནད་དོན་སྒང་ལ་ཡང་ཅིག་འཕྲལ་སེལ་གྱི་ཅིག་དོ་སྣང་ལས་ཡ་བཟོ་འདྲ་ཅིག་མ་ཡིན་པ་བྱས་བྱས་མི་ཚེ་ཧྲིལ་པོ་བོད་ཀྱི་གནད་དོན་དཀའ་རྙོག་སེལ་ཡ་དེ་སྒང་ལ་ཡང་ཅིག་དཀའ་ལས་བརྒྱབ་བྱས་དངོས་གནས་བཀའ་དྲིན་ཆེན་པོ་ཞིག་རག་ཡིན། ལགས་སོ་ལགས་སོ། དེ་ནས་ད་ལྟ་སྐུ་ངོ་སྲིད་སྐྱོང་ལགས་ང་ཚོའི་ནམ་རྒྱུན་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཐད་གཏོང་བྱེད་དུས་སྐབས་དེ་ལ་དྲ་རྒྱའི་བརྒྱུད་ལམ་ལ་བརྗོད་གཞི་དེ་བཞག་བྱས་མི་མང་ལ་བསམ་ཚུལ་དང་དྲི་བ་ག་རེ་ཡོད་པ་ཡིན་ན་དྲིས་ཡོང་བ་ཡིན་ན་ང་ཚོའི་གདན་ཞུའི་སྐུ་མགྲོན་ལ་ད་ག་རང་ཞུ་གི་ཡོད་རེད་བ། དེ་ཡིན་དུས་དེ་རིང་ང་ཚོས་དྲི་བ་ཁ་ཤས་ཅིག་འདེམས་སྒྲུག་བྱས་བཞག་ཡོད། དྲི་བ་དེ་ཚོ་མང་ཆེ་ཤོས་གཅིག་པ་རེད་ཤག་ད་ལྟ་ཚེ་རིང་རྡོ་རྗེ་ལགས་ཅིག་དང་དེ་ནས་འཇམ་དབྱངས་རྒྱ་མཚོ། ཤ་བོ་རྡོ་རྗེ། ཨ་ནི་ཆོས་གྲགས་རྒྱ་མཚོ། མི་བཞི་གིས་དྲི་བ་གཅིག་པ་དྲིས་ཤག་དྲི་བ་དེ་ཚོའི་ནང་དོན་དེ་ཚོ་ཁྲིམས་འཆར་འདི་གཏན་འབེབས་བྱས་པ་ཡིན་ན་ད་ནུས་པ་ག་རེ་ཐོན་གི་རེད་ཟེར། ད་ལྟ་སྒང་ནས་སྐུ་ངོ་གིས་ཏོག་ཙམ་གསུངས་སོང་། ཡིན་ན་དེའི་སྒང་མུ་མཐུད་ནས་དེ་དང་དེ་ནས་ཁྲིམས་འཆར་འདི་ཨ་མི་རི་ཀ་གི་ངོས་ནས་ཀྱི་ཁྲིམས་ལ་གཏན་འབེབས་བྱུང་བ་ཡིན་ན་མ་འོངས་པ་ད་ཁ་ན་ཌ། ཡུ་རོབ་མཉམ་འབྲེལ། ད་ག་ནང་བཞིན་རྒྱ་གར་འདི་ཚོ་གི་ནང་ལ་ཁྲིམས་འཆར་འདི་ནང་བཞིན་ཡོང་ཡ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དགོངས་པ་དེ་འདྲའི་བཞེས་ཀྱི་ཡོད་ན། ལས་ཀ་དེ་འདྲའི་ཕྱག་ལས་དེ་འདྲའི་གནང་ཡ་ལ་ད་ལྟ་ནས་འཆར་གཞི་དེ་འདྲའི་ཡོད་ན། དེ་གཅིག་འདུག་ར། དེ་ནས་ཡང་ཁྲིམས་འཆར་འདི་ཁྲིམས་ལ་བསྒྱུར་བ་ཡིན་ན་རྒྱ་ནག་ལ་འགྱུར་བ་ག་རེ་འགྲོ་གི་རེད་ཟེར། རྒྱ་ནག་ལ་ག་རེ་ཤུགས་རྐྱེན་ཐེབས་ཀྱི་རེད་ཟེར། དེ་ནས་ ཁྲིམས་འདི་འདྲའི་ཅིག་ཡོང་ཡ་ལ་ཡང་བསྐྱར་ཡུ་རོབ་དང་ཁེ་ན་ཌ་དང་རྒྱ་གར་དང་དེ་ཚོའི་ནང་ལས་འགུལ་སྤེལ་བ་ཡིན་ན་ཡང་རྒྱ་མི་གིས་བོད་ནང་གི་བོད་མི་ལ་སུན་གཙེར་ཆེ་ཡ་བྱེད་གི་མ་རེད་པས་ལ་ཡ། དམ་དྲག་ཆེ་རུ་བྱེད་གི་མ་རེད་པས་ལ་ཡ། ད་གཙོ་བོ་དྲི་བ་འདི་ཚོ་རེད་ཤག་ད་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས། སྲིད་ཇུས་འདི་དབུ་མའི་ལམ་གྱི་སྲིད་ཇུས་བྱས། ཡིན་ནའི་ཐབས་ཇུས་འདི་ཨ་ནི་བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་གནས་བབ་དེ་ལ་ཡང་ངོས་འཛིན་དགོས་ཡ་ཅིག་འདི་ཡོང་པའི་ཐོག་ནས་ཨ་ནི་དབུ་མའི་ལམ་ལ་གདེང་འཇོག་ཡོང་ཡ་དང་ནུས་པ་ལྡན་པ་ཡོང་ཡ་ཅིག་ད་འདི་རེད། དེ་ཡིན་དུས་སྤྱིར་བཏང་ངས་ལོ་རྒྱུས་སྐོར་བཤད་པའི་སྐབས་ལ་ཡང་རྒྱུ་མཚན་བཞི་ཡོད་ཟེར་ནས་ཞུ་བསྡད་ཀྱི་ཡོད། གཅིག་དེ་རྒྱ་ནག་གཞུང་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་འདུག་བ། བོད་ཀྱི་ལོ་རྒྱུས་འདི་འདས་ཟིན་པའི་གནས་ཚུལ་ཅིག་རེད། དེ་ལ་ཡང་རྒྱ་ནག་གཞུང་གིས་ཕར་དཀྲུག་ཚུར་དཀྲུག་བྱས་རྫུན་མ་བཟོས་བྱས་འཁྱོག་བཤད་བྱེད་ཡ་དང་དེ་ཚོ་དྲན་ག་དེ་ཏག་ཏག་བསྡད་ཁོ་རང་ཡོད་མ་རེད། དེ་བདེན་པའི་གནས་ཚུལ་ཅིག་རེད། དེ་ཡིན་དུས་ཙམ་པ་ལ་བདེན་པ་གང་ཡིན་པ་དེ་བདེན་པ་གནས་དགོས་ཀྱི་ཡོད་རེད། བྱས་ཙང་2002་ནས་10་བར་ལ་ང་ཚོ་བོད་རྒྱ་འབྲེལ་མོལ་དང་ཞི་མོལ་འགྲོ་བསྡད་པའི་སྐབས་ལ་ཡིན་ནའི་རྒྱ་ནག་གཞུང་གི་ངོས་ནས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ནས་ཆ་རྐྱེན་བཞག་བསྡད་ཡ་ཚོ་སྐོར་ལ་ཡིན་ནའི། རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་ད་ག་རང་རེད་བ། ང་ནང་པའི་དགེ་སློང་ཅིག་རེད། ངས་རྫུན་བཤད་ཤེས་ཀྱི་མ་རེད་ཟེར་ནས་བཀའ་གནང་ཡ་དང་། ཨ་ནི་ལོ་རྒྱུས་འདི་ང་ལོ་རྒྱུས་མཁས་པ་མ་རེད། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ཟེར་ནས་གསུང་ཡ་དེ་རེད། དབུ་མའི་ལམ་གྱི་ཐོག་ནས་བོད་རིགས་དང་རྒྱ་རིགས་གཉིས་ཀ་ལ་ཡང་ཁེ་ཕན་ཡོང་ཡ་ཅིག་གི་ཐབས་ལམ་ཅིག་སྟོན་གནང་གི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད། དེའི་དགོངས་པ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོའི་ཕར་ད་རྒྱ་ནག་གཞུང་ལ་ཕར། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་དེ་རྒྱ་ནག་གཞུང་གིས་ཁོ་ག་འདྲ་ཅིག་རྫུན་བཟོ་བྱས་པ་ཡིན་ནའི་ཁོ་ཕན་ཐོགས་ཡ་ཡོད་མ་རེད་ད་ཟེར་ཡ་དེ་གཅིག་བྱས། གཉིས་ནས་ད་གིན་ངས་ཞུས་པ་ནང་བཞིན་ཡང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ག་དུས་ཡིན་ནའི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་ཡ་དེ་གི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་ གོམས་གཤིས་འདྲ་བོ་ཆགས་བཞག་འདུག་ད་འདི་རྦད་དེ་ཡོངས་གྲགས་འདྲ་བོ་ཆགས་བྱས། ད་ཁོ་ཚོ་ཡིན་ནའི་ད་ཕལ་ཆེར་ད་འཛམ་བུ་གླིང་གཞན་པ་ལབ་མ་དགོས་ཡ་བཟོ་འདྲ་ཞིག་རྒྱལ་ཁབ་གཞན་པ་ཚོ་ཡིན་ནའི་ད་དེང་སང་རྒྱ་ནག་གཞུང་གིས་ལབ་ཀྱི་མི་འདུག་བ་ཟེར་ད་ཡིན་ཤག་བཟོ་འདྲ་བྱས་བྱས། དེ་བྱེད་དུས་ཙམ་པ་ལ་རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་བོད་ཀྱི་ལོ་རྒྱུས་དངོས་ཡོད་འདི་ལ་བལྟས་ནས་ཀློག་ནས་ཐག་གཅོད་བྱེད་དགོས་རེད་མ་གཏོགས་ཅིག་གིས་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་བྱས་ནས་འདུག་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། འདི་བདེན་པའི་གནས་ཚུལ་ཆགས་ཀྱི་ཡོད་མ་རེད་པ། གཅིག་རེད། གསུམ་པ་དེ་ངས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ད་ང་རང་ཚོའི་བོད་པའི་གི་མི་རབས་མི་རིགས་དེ་ག་དེ་ཡིན་པ་ཡིན་ནའི་ང་ཚོའི་བོད་པའི་གི་བོད་ཀྱི་ལོ་རྒྱུས་མ་བལྟས་པ་ཡིན་ན་གཞན་པ་སུས་བལྟ་གི་རེད། ལྷག་པར་དུ་ད་ལྟའི་མི་རབས་ང་ཚོ་བཙན་བྱོལ་གྱི་གནས་བབ་འདི་འདྲའི་ཅིག་གི་འོག་ལ་ཡང་ད་ལྟའི་མི་རབས་འདི་གི་བོད་ཀྱི་ལོ་རྒྱུས་སྒང་ལ་མ་བལྟས་པ་ཡིན་ན་མི་རབས་རྗེས་མ་ལ་ཡང་ང་ཚོ་ལོ་རྒྱུས་རྩིས་སྤྲོད་ག་འདྲ་བྱེད་ཀྱི་ཡིན་པས། དེའི་རྗེས་མའི་གི་མི་རབས་དེ་ག་དེ་ད་ཕྱི་རྒྱལ་ལུང་པ་ལ་སྐྱེས་པ་དང་དེ་འདྲའི་མང་པོ་ཅིག་བོད་ཀྱི་གནས་ཚུལ་དང་ཐག་རིང་པོ་ཞེ་པོ་ཆགས། རྒན་པ་ཚོ་གིས་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་མཁན་མེད། སོ་སོའི་དོ་སྣང་མ་སྤྲད་བྱས་པ་ཡིན་ན་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་ག་འདྲ་ཆགས་ས་རེད། ད་དེ་ལས་གལ་ཆེ་བ་དེ་བཞི་པ་དེ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་རང་བཙན་དང་དབུ་མ་བཤད་ཀྱི་ཡོད་རེད། འོ་ད་རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་དེ་སྒྲུབ་དགོས་ཀྱི་འདུག་རྒྱལ་ཁབ་གཞན་པ་ལ་ཡ་དེ་ཁས་ལེན་ཡོང་ཡ་ལ་ཡ་ངོས་འཛིན་ཅིག་ཡོང་ཡ་ལ་ཡ་དཀའ་ལས་རྒྱབ་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་རང་བཙན་བཤད་ཀྱི་ཡོད་ན་རེད། དབུ་མ་བཤད་ཀྱི་ཡོད་པ་ཡིན་ན་ཚང་མ་ལོ་ང་ཚོ་ཁ་ཕྱོགས་གཅིག་ལ་འགྲོ་ཐུབ་ཡ་དང་ནུས་པ་གཅིག་ལ་སྤུངས་ནས་འགྲོ་ཐུབ་ཡ་གི་ད་ཐབས་ཇུས་འདི་འདྲའི་ཅིག་རྒྱུ་མཚན་བཞི་གི་ཐོག་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་གཞོན་སྐྱེས་ཚོ་གིས་དེང་སང་མཉམ་ཞུགས་ཞེ་པོ་ཅིག་ཤུགས་ཆེར་ཕྱིན་ཤག་ད་ལྟའི་བཀའ་ཤག་སྐབས་16་པའི་གི་གཞོན་སྐྱེས་ལ་ཞེ་དྲག་དོ་སྣང་བྱེད་ཀྱི་ཡོད། ད་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ཚོགས་འདུ་ཚོགས་ཡ། བྷི་ཊེག་ལ་དེ་བརྒྱུད་བྱས་མང་པོ་མཉམ་ཞུགས་ ད་འདི་ང་ཚོ་ཅིག་ང་ཚོ་ལ་གདོང་ལེན་བྱེད་དགོས་ཡ་གནས་ཚུལ་མང་པོ་ཡོད་རེད་དེ། ཡིན་ན་ཡང་གོ་སྐབས་གཅིག་དེ་ག་རེ་རེད་ཟེར་ན་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཞིག་ད་ཕྱིའི་རྒྱལ་ཁབ་མང་པོ་ནང་སླེབས་བསྡད་ཡོད་རེད། རྒྱལ་ཁབ་25་ལྷག་ཙམ་ནང་སླེབས་བསྡད་ཡོད་དུས་ཁོ་ཚོ་ཕ་གིའི་ལུང་པའི་མི་སེར་ཆགས། ཕ་གིའི་སྐད་ཡིག་ཤེས། འགྲོ་སྟངས་ཤེས། ད་དེའི་སྒང་ལ་ཡང་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་དང་རྒྱ་ནག་གི་བོད་སྒང་ལ་སྲིད་བྱུས་ག་འདྲས་འཛིན་གྱི་འདུག་རྒྱལ་སྤྱིའི་ཆབ་སྲིད་ག་རེ་འགྱུར་ལྡོག་འགྲོ་གི་འདུག་དེའི་གིས་བོད་ལ་ཡང་གདོང་ལེན་བྱེད་ཡ་དང་གོ་སྐབས་ག་རེ་ཡོང་ས་དེ་ཚོ་ཏོག་ཙམ་ཤེས་པ་ཡིན་ན། ད་བོད་པའི་གི་བོད་པའི་གནད་དོན་སྒང་ལ་ཡང་ཞུ་གཏུག་བྱེད་ཡ་དེ་ལས་ལྷག་ཅིག་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་འདི་འདྲའི་སྡིངས་ཆ་བསྐྲུན་པའི་ཐོག་ནས་དཔེར་ན། ཉེ་ཆར་ང་ཊོ་རོན་ཊོ་ཕྱིན་པ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཊོ་རོན་ཊོ་ཕྱིན་པའི་སྐབས་ལ་ད་རེས་30་དུས་དྲན་ལ་ཡང་ཊོ་རོན་ཊོ་ལ་གཞོན་སྐྱེས་ཆ་ཤས་བླངས་མཁན་མང་པོ་ཞིག་བྱུང་སོང་ཟེར་ནས་གསུང་ཡ་དང་། ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་30་དུས་དྲན་གྱི་རྗེས་རང་ལ་ཡང་ཕྱི་ཟླ་3་པའི་ཚེས་11་12་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དེ་ཨ་ནི་ཝ་ཤིང་ཊོན་ཌི་སི་ཨ་རིའི་རྒྱལ་ས་ལ་ཡང་ཨ་ནི་ཅིག་བོད་དོན་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་ལ་གཞོན་སྐྱེས་70་80་དེའི་ནང་ནས་མཐོ་སློབ་སློབ་གྲྭ་འགྲོ་བསྡད་མཁན་དེ་འདྲའི་གི་མང་པོ་ཞིག་སླེབས་ཡོང་དུས་ཙམ་པ་ལ་གྲོས་ཚོགས་འཐུས་མི་ཚོ་ལ་སེམས་འགུལ་ཞེ་པོ་ཅིག་ཐེབས་ཀྱི་འདུག་ཨ་ནི་ང་ཚོ་རྒྱུན་ལྡན་ནས་སྐད་ཆ་དེ་བཤད་དེ་ད་གཞོན་སྐྱེས་ཚོས་དོ་སྣང་ག་ཚོད་བྱེད་ཀྱི་ཡོད་ན་ཟེར་ཡ་དེ། ད་དེའི་སྒང་ལ་ང་རང་སྲིད་སྐྱོང་གི་མིང་འཁྱེར་བའི་ཐོག་ནས་ཡིན་པ་ཡིན་ནའི་ས་གནས་ག་བ་ལ་ཕྱིན་པ་ཡིན་ནའི་ད་ལན་ཊོ་རོན་ཊོ་རེད། ཝར་མོན་ཊ་ད་ཟུར་དུ་གཞོན་སྐྱེས་ཐུག་ཡའི་གོ་སྐབས་བྱུང་ཡོད་མ་རེད། དེ་ཉི་མ་གཅིག་གང་ཚང་ལས་རིམ་དེ་མང་པོ་བྱུང་། ཨ་ནི་ཝར་མོན་ཊ་ལ་ཡིན་ནའི་རེད། བོ་སི་ཊོན་ལ་ཡིན་པ་རེད། གཞོན་སྐྱེས་ཚོ་ཟུར་དུ་ཐུག་བྱས་ངས་སྐུལ་སློང་ཞེ་དྲག་བྱེད་ཀྱི་ཡོད། དོ་སྣང་བྱེད་དགོས་ཡ་དང་། མ་འོངས་པ་འགན་དེ་བོད་པའི་གཞོན་སྐྱེས་ཚོ་གིས་མ་འཁྱེར་བ་ཡིན་ན་ད་འཁྱེར་མཁན་ཡོད་མ་རེད་བ། དེ་ཡིན་དུས་ད་ད་ལྟ་དྲི་བ་འདི་དང་འབྲེལ་བ་ཡོད་པའི་གི་གསུངས་བསྡད་ཡ་དེ་གས་དེ་ད་འདི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་གཏན་འབེབས་ཅིག་བྱས་ཚར་བ་ཡིན་ན། ད་ཨ་མི་རི་ཀ་དང་མཐུན་ཕྱོགས་ཀྱི་བསམ་བློ་བཏང་མཁན་རྒྱལ་ཁབ་མང་པོ་ཞིག་ཡོད་རེད། དེ་ཚོ་ལ་ཡ་ཨ་ནི་ང་ཚོས་ད་ཨ་མི་རི་ཀས་འདུག་ཐག་གཅོད་བྱས་སོང་ཟེར། ད་འགན་གཙོ་བོ་ཨ་མི་རི་ཀ་འཁྱེར་དགོས་རེད། ད་ཁྱེད་རང་ཚོ་ཡིན་པ་ཡིན་ནའི་དེ་འདྲ་ཞིག་བྱེད་དགོས་ཀྱི་འདུག་བྱས་བྱས། དཔེར་ན་ཁེ་ན་ཌ་ཆ་བཞག་གི་ཡིན་ན་ཟླ་ཉིན་ཕྱི་ཟླ་11་གི་ཧེ་ལི་ཧྥེག་སི་ཚོགས་འདུ་དེ་ལ་ང་ཕྱིན། དེའི་རྗེས་ལ་དོན་གཅོད་དང་ཕ་གིའི་Canada Tibet Committee གི་ཤེས་རབ་མཐར་ཕྱིན་ང་ཚོ་ཕ་གིར་ཕྱིན་བྱས། གྲོས་ཚོགས་འཐུས་མི་28་ཞིག་མཇལ་བ་རེད། བློན་ཆེན་བཞི་ཞིག་མཇལ་བ་རེད། གྲོས་ཚོགས་ཚོགས་གཙོ་མཇལ་བ་རེད། སྐབས་དེ་དུས་ལ་ཞུས་པ་ཡིན། ཨ་མི་རི་ཀའི་གི་ཁྲིམས་འཆར་དེ་ཁྲིམས་སུ་བཅའ་ཚར་བ་དང་ང་ཚོ་ཁྱེད་རང་ས་ལ་ཡར་བཅར་ཡོང་གི་རེད་ད་ཟེར་ནས། དེ་ནང་བཞིན་ཕྱིན་ནས་ད་ཡོ་རོབ་རྒྱལ་ཁབ་མང་པོ་ཅིག་ནང་ང་ཚོ་སྐོར་ར་བརྒྱབ་པ་རེད། ད་གང་ལྟར་འདས་པའི་ལོ་གཉིས་ནང་ལོགས་ང་ཚོ་རྒྱལ་ཁབ་24་ལྷག་ཅིག་སྐོར་ར་བརྒྱབ་པ་རེད། དེའི་སྐབས་དེ་བ་ལ་རྒྱལ་ཁབ་གཞན་པ་ཚོ་ལ་དེ་ཞུ་བསྡད་ཀྱི་ཡོད། ད་ལྟ་ཨ་མི་རི་ཀ་ལ་ཡ་ད་ཨ་མི་རི་ཀ་ལུང་པ་གཅིག་པུ་རེད་བོད་ཀྱི་ཐོག་ལ་ཁྲིམས་ཡོད་པ་དེ། ད་དེ་ནང་བཞིན་བྱས་ནས་ཁྱེད་རང་ཚོའི་ནང་ལོགས་ལ་འདུག་བྱས་ལ་ང་ཚོ་བཅར་ཡོང་གི་རེད་ཟེར་ནས་དེ་ཞུ་ཡ་དེ་གི་ཁེ་ཕན་ཏན་ཏན་བྱུང་གི་ཡོད་རེད། ད་རྒྱ་ནག་གཞུང་ལ་ཡང་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་ཟེར་ཡ་དེ། ད་ཁ་སང་གནས་ཚུལ་འདི་འདུག་སེ་ཐོན་པ་དང་ཨ་ནི་དོན་གཅོད་ལས་ཁུངས་ནས་དྲ་རྒྱ་འདི་དང་མར་འདུག་སེ་བཏང་ཡོང་ད་རྒྱ་མི་ཚོས་འདྲ་མི་འདྲ་བྲིས་ཡ་འགོ་བཙུགས་འདུག་ག་རེད། དེ་བྱེད་དུས་ཙམ་པ་ལ་ཕོག་ཐུག་ཅིག་འགྲོ་གི་ཡོད་རེད་པ། དངོས་ཡོད་གནས་ཚུལ་དེ་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་པ། དེ་བྱེད་དུས་རྒྱ་ནག་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ཨོ་ད་དེའི་གནས་ཚུལ་དེ་ད་ལྟ་བར་དུ་ཁོ་ཚོས་གང་ཤེས་འདྲ་བོ་ཅིག་ཕྱིན་པ་རེད། ད་ད་རིང་ནས་བཟུང་པ་གང་ཤེས་ཅིག་འགྲོ་ཡ་མེད་པའི་གནས་སྟངས་ཅིག་ད་འདི་ལ་ཡང་བདག་པོ་ཅིག་མ་བརྒྱབ་ན་ཡ་ལན་ཅིག་མ་བྱས་པ་ཡིན་ན་འགྲིག་ས་མ་རེད་བསམ་ཡ་གི་བསམ་བློ་ཅིག་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་དེ་ནས་ད་ལྟ་བཞི་པ་འདི་ད་བོད་ནང་ལོགས་ལ་ཡང་གདུག་རྩུབ་ཆེ་རུ་འགྲོ་གི་མ་རེད་ཟེར། ད་ད་ལྟ་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བྱས་བསྡད་ཡ་ད་འདི་སྡུག་ཤོས་ཀྱི་གནས་སྟངས་ཅིག་སྒང་སླེབས་བསྡད་ཡོད་རེད། བོད་མི་རིགས་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་སྒང་སླེབས། ད་འདི་ལས་སྡུག་ག་འགྲོ་ས་ཞིག་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ད་ཨིན་ཇིའི་སྐད་ནང་ལ་མ་ན་ང་ཚོ་པིཊ་ནང་ལ་ལྷག་བསྡད་ཡོད་རེད། ད་འདི་ལས་མར་ཟག་ས་ཞིག་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་དུས་ཚོད་ཅིག་ལ་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་རྒྱ་ནག་ཁོ་རང་ཚོའི་གི་བྱེད་བབ་ལ་བལྟས་ནས་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་དུས། དེང་སང་ང་ཚོ་ག་པར་ཕྱིན་པ་ཡིན་ནའི་ཉན་གྱི་འདུག་བ། སྔོན་མ་དང་འདྲ་གི་མི་འདུག་བ། དོ་སྣང་ཅིག་འདུག་རྒྱ་ནག་སྐོར་ལ་ཤེས་ཡག་གི་འདོད་པ་འདུག་དེ་ཡིན་དུས་ཙམ་པ་འདིའི་གོ་སྐབས་འདི་བཟང་ཤོས་ཆགས་བསྡད་ཡོད་རེད། ཡང་ང་ཚོ་ཆུང་ཙག་ཆུང་ཙག་ཏན་ཏན་ཡོང་སྲིད་པ་རེད། ཏན་ཏན་རྩ་བ་ཉིད་ནས་ཡོང་གི་མ་རེད་ཞེས་ཞུ་ཤེས་ཀྱི་མེད། ཡང་འདི་འདྲས་ཡོང་སྲིད་པ་ལ་བརྟེན་ནས་ང་ཚོ་འཛམ་བུ་གླིང་གས་མ་བྱས་བྱས་བསྡད་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་འདི་ང་ཚོའི་ལྡོག་ཏུ་མེད་པའི་ལས་འགན་རེད། དེ་ང་ཚོའི་ལྡོག་ཏུ་མེད་པའི་ལས་འགན་དེ་མི་མང་གིས་ང་ཚོ་ལ་ཡ་འགན་དབང་བསྐུར་བཞག་པ་ནང་བཞིན་ད་ལྟ་བར་དུ་གྲུབ་འབྲས་ཐོན་བསྡད་ཡ་ཚང་མ་ལོ་ངས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ད་ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་དེ་གའི་ཚང་མ་ལོ་སྐུ་མདུན་མཇལ་མྱོང་མཁན་དང་སྐུ་མདུན་གྱི་གསུང་ཐོས་མྱོང་མཁན་དང་དེ་འདྲའི་ཤ་སྟག་རེད། དེ་ཡིན་དུས་ཚང་མ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དེ་ད་ལྟ་ཡིན་ནའི་མུ་མཐུད་ནས་ང་ཚོ་ལ་ཡོད་རེད། ཡིན་ནའི་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཡོད་རེད་དེ་ང་ཚོ་འགན་འཁྱེར་མཁན་ཚོ་རྒྱུགས་བྱས་ད་དེ་ཁོ་ལ་ནུས་པ་ཐོན་པ་ཅིག་བཟོ་དགོས་རེད་བ། དེ་ཡིན་དུས་ད་ལྟའི་བཀའ་ཤག་གི་ངོས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་གང་ཡིན་པ་དེ་ང་ཚོ་མུ་མཐུད་ནས་ཤར་བསྐྱོད་བྱེད་ཡ་དང་འདི་ནུས་པ་ཐོན་པ་ག་འདྲས་བཟོ་དགོས་འདུག་གྲུབ་འབྲས་ཐོན་པ་ག་འདྲས་བཟོ་དགོས་འདུག་འདིའི་སྒང་ལ་ཡང་བཀའ་ཤག་གིས་འབད་བརྩོན་བྱས་དང་བྱེད་མུས་རེད། ལགས་སོ། ད་ལྟ་མཚམས་འདི་ནས་བར་མཚམས་ཁྱུག་ཙམ་བཞག་བྱས་དེའི་རྗེས་ནས་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། ལགས་སོ། འགྱུར་བ་ཆེ་བའི་དུས་འདིར། འཛམ་གླིང་གང་སར་ངེས་གཏན་མེད་པའི་རྣམ་པ་མང་དུ་མཐོང་། ང་ཚོས་ཅི་ཞིག་ཐོས་པ་དེས་གང་ཞིག་མཐོང་བ་དེ་མཚོན་མི་ཐུབ། ང་ཚོས་གནས་ཚུལ་ངོ་མ་དེ་འཚོལ་སྒྲིག་བྱེད། ང་ཚོས་གནས་ཚུལ་གྱི་ཆ་ཤས་ཙམ་ལས་མ་བཤད་ན། ཡིད་ཆེས་བརླག་པར་འགྱུར། ཛ་དྲག་གི་དུས་སུ། ང་ཚོའི་ཕུགས་བསམ་དང་རེ་བ། ལེགས་ཚོགས་ཀྱི་འབྱུང་འགྱུར་ལ་བཅངས་པའི་མངོན་འདོད་ནི། གསར་སྤེལ་རང་དབང་ལ་རག་ལས་ཡོད། ཨ་རིའི་རླུང་འཕྲིན་ཁང་གིས་སྒྲོག་སྤེལ་བྱེད་བཞིན་པའི་གསར་འགྱུར་ལ་མི་མང་པོས་ཉེན་ཁར་མ་འཛེམས་པར་གསན་གཟིགས་བྱེད། ང་ཚོས་འཛམ་གླིང་གང་ས་སྦྲེལ་ཞིང་། གསར་འགྱུར་ངོ་མ་གཟིགས་འབུལ་དང་རྒྱང་སྲིང་བྱེད། ཨ་རིའི་རླུང་འཕྲིན་ཁང་གིས་གསར་འགྱུར་ལེགས་ཉེས་གཉིས་ཀ་ཇི་མ་ཇི་བཞིན་སྤེལ་སྒྲོག་བྱེད་པ་ཡིན། དེ་ནས་སྲིད་སྐྱོང་ལགས་མུ་མཐུད་ནས་དྲི་བ་བཏང་གི་ཡིན། ད་ལྟ་ད་སྲིད་སྐྱོང་ལགས་ཐེངས་མ་མང་པོ་ལ་ཡར་མར་ཕེབས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ཕྱི་འབྲེལ་གྱི་མི་སྣ་ཐུག་ཡོང་དུས་དམིགས་བསལ་གྱི་ཨ་མི་རི་ཀ་གི་གྲོས་ཚོགས་དང་ཆབ་སྲིད་མི་སྣ་དེ་ཚོ་མཇལ་འཕྲད་གནང་དུས་སྐབས་དེ་ལ། བོད་དོན་གྱི་སྐོར་ལ་གཙོ་བོ་ག་རེ་ཞུ་གི་ཡོད། ད་ད་ལྟ་གི་ཁྲིམས་འཆར་དེ་མ་ཡིན་པ་བྱས་སྤྱིའི་ཆ་ནས་བོད་དོན་གྱི་སྐོར་ལ་བོད་ནང་གི་གནས་སྟངས་ངོ་སྤྲོད་ག་འདྲས་བྱེད་ཀྱི་ཡོད། ཁོ་ཚོ་གི་བོད་པ་གི་སྒང་ལ་ག་རེ་དོ་སྣང་བྱེད་ཀྱི་འདུག་ཨ་ནི་ག་འདྲས་འབྲེལ་ལམ་གྱི་བརྗོད་གཞི་ག་འདྲས་ཡིན་ན། སྤྱི་བཏང་གི་རྒྱལ་ཁབ་མང་ཆེ་ནང་རེད། ད་ཆབ་སྲིད་པ་བྱེ་བྲག་སོ་སོ་སོས་ཀྱི་གནད་དོན་དེ་ལ་དོ་སྣང་ཡོད་དང་མེད་པ་ལ་དཔག་པའི་གི་གནས་ཚུལ་ག་ག་ཞིག་ཤེས་ཀྱི་ཡོད་མེད་ལ་ཁྱད་པར་ཆེ་བ་རེད། ཡིན་ནའི་ཕྱི་སྲིད་ལས་ཁུངས་དཔེར་ན་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ར་བ་ཕྱིན་པ་ཡིན་ན་དུས་རྒྱུན་དུ་ནས་དོ་སྣང་དཔེ་མི་སྲིད་ཆེན་པོ་རེད། གནས་ཚུལ་གསར་པ་ཅིག་ཐོན་མ་ཐག་ཁོ་ཚོས་ག་བ་ལ་ཞིབ་རྩད་བྱེད་དགོས་འདུག་ན་བོད་མིའི་སྒྲིག་འཛུགས་ལ་སྐད་ཆ་དྲི་དགོས་འདུག་ན་རེད། ཁུངས་གཞན་པ་ལ་རྩད་གཅོད་བྱེད་དགོས་ཡོད་ན་རེད། ང་ཚོས་ག་ག་ཤེས་ཀྱི་ཡོད་པ་ནང་བཞིན་ཅིག་ཁོ་ཚོས་ཤེས་ཀྱི་ཡོད་རེད། སྐབས་རེ་སྐབས་རེ་ཁོ་ཚོ་གཞུང་ཅིག་ཡིན་པའི་སོང་ཙང་ཡང་ང་ཚོ་ལས་མང་ང་ཤེས་ཡ་དེ་འདྲའི་ཡོང་གི་ཡོད་རེད། མཚམས་མཚམས་ཁོ་ཚོའི་རྩ་ནས་ཚུར་གནས་ཚུལ་ལེན་དགོས། མཚམས་མཚམས་སྐབས་རེ་ཕར་གནས་ཚུལ་སྤྲད་དགོས། དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་རླུང་འཕྲིན་ཁང་ཚོ་ཡིན་པ་ཡིན་ནའི་རླུང་འཕྲིན་ཁང་ཚོས་ཀྱིས་བོད་ནང་ལོགས་ལ་གནས་ཚུལ་གང་བྱུང་པ་དེ་གས་དེ་ཡང་ལམ་སང་ལམ་སང་བཏང་གི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་ལམ་སང་བཏང་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཚང་མ་གནས་ཚུལ་ཅིག་ཐོན་པ་དང་ཡང་དེའི་གི་ཁུངས་དང་དེ་ཚོ་མང་པོ་ཅིག་རྩད་གཅོད་བྱས་བྱས་བརྟན་པོ་བྱས་བྱས་སྟོན་དགོས་ཀྱི་དུས་ཡང་དུས་འགྱངས་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཅིག་རྣམ་པ་ཚོ་བརྒྱུད་ལམ་ཁག་ནས་ལམ་སང་ལམ་སང་སྟོན་ཐུབ་ཡ་དེ་ཚོ་གིས་ཁོང་ཚོ་ལ་ཕན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་དཔེར་ན་ཨ་རིའི་ནང་ལོགས་ལ་ཡ་2000་2001་ལོ་ལ་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་དེ་རེད། ད་ནང་བཞིན་རྒྱལ་སྤྱིའི་གི་ཚོང་འབྲེལ་གྱི་སྡིངས་ཆ་དེ་ནང་ལོགས་ལ་WTO་ནང་ལོགས་ལ་རྒྱ་ནག་ཚུད་ཡ་རེད། ཨོ་ལིམ་པིག་གོ་སྒྲིག་ཞུ་ཡ་ད་དེ་འདྲའི་གི་རྒྱུ་རྐྱེན་བྱས་ནས་ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ཡིན་པ་ཡིན་ན་གྲོས་ཚོགས་གོང་འོག་གཉིས་ཀ་ལ་འདུས་པའི་གི་ཨ་ནི་Congressional Executive Commission on China་ཟེར་ནས་རྒྱ་ནག་རང་སྒང་ལ་ཡ་གྲོས་ཚོགས་གོང་འོག་གཉིས་ཀྱི་ཨ་ནི་ཅིག་ཚོགས་ཆུང་ཅིག་ཡོད་རེད། དེ་ཚོ་འདྲ་བོ་བྱས་ན་ལོ་རྟག་པར་རེ་སྙན་ཐོ་བཏོན་དགོས་ཀྱི་ཡོད་རེད། བོད་ནང་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་སྙན་ཐོ་བཏོན་དགོས་ཀྱི་ཡོད་རེད། དེ་ནང་བཞིན་ཕྱི་སྲིད་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་2002་ཀྱི་ད་ལྟ་བོད་ཀྱི་སྲིད་བྱུས་རེད། ད་དེ་2020་ལ་ཡ་ད་ལྟ་Tibet Support and Policy Act ལབ་ནས་བསྐྱར་བཅོས་བྱས་བཞག་པ་དེའི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡ་དང་བོད་རྒྱ་འབྲེལ་མོལ་དེ་ནུས་པ་གལ་སྲིད་ཡོད་པ་ཡིན་ན་ནུས་པ་ཆེ་རུ་བཏང་ཡ་དང་དེ་ཚོ་ཡོང་ཐབས་བྱེད་ཡ་ལ་ཁོང་ཚོ་འགན་ཆེ་ཤོས་ཅིག་ཡོད་རེད། ད་ལྟ་དེའི་ཁྲིམས་འཆར་དེ་འདི་གི་ཆ་ཤས་ནང་ལ་ཡ་ཚུད་འགྲོ་གི་ཡོད་རེད། དེ་ཡིན་དུས་ཁོང་ཚོས་དུས་རྒྱུན་དུ་ནས་དེ་སྐོར་ལ་ལྟ་བསྡད་ཀྱི་ཡོད་རེད། ཁོང་ཚོས་བོད་གཅིག་པུ་ལྟ་གི་མ་རེད། ད་དེང་སང་རྒྱ་ནག་གཞུང་གི་བྱེད་བབ་ལ་བརྟེན་ནས་འཛམ་བུ་གླིང་གང་ས་ལ་ཡ་ཤུགས་རྐྱེན་ཅིག་ཐེབས་སྡོད་ཀྱི་ཡོད་དུས་ཙམ་པ་ཨ་མི་རི་ཀ་གཅིག་པུ་མ་ཡིན་པའི་གཞུང་མང་པོ་ཅིག་གིས་དོ་སྣང་བྱས། ཡིན་ནའི་གཞུང་གཞན་པ་དང་བསྡུར་བ་ཡིན་ན་ཨ་མི་རི་ཀ་གནས་ཚུལ་ཞེ་དྲག་མང་གི་རེད། ཡིན་ནའི་ང་ཚོའི་གི་སྐབས་དང་དུས་སོ་སོར་གནས་ཚུལ་སྤྲད་དགོས། གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོ་ཡིན་པ་ཡིན་ན་ད་ལྟ་གཞུང་ཁོངས་མ་ཡིན་པའི་གི་Tibet Action Institute་ཟེར་ཡ་ད་དེ་ཚོའི་གི་ཉམས་ཞིབ་བྱས་བཞག་པའི་སྙན་ཐོ་དང་ད་སྔས་མ་དང་འདྲ་གི་མི་འདུག་ཁྱོན་རང་། ང་ཡི་ཉི་མ་རེ་རེ་ལས་ཀ་ཚར་ཚར་བ་དང་དགོང་དག་ནང་སླེབས་དུས་ཙམ་པ་ལ་ཡ་ཨ་ནི་བརྒྱུད་ལམ་ཁག་ནང་ལ་རྒྱ་ནག་སྐོར་ལ་རེད། བོད་སྐོར་ལ་རེད། རྒྱལ་སྤྱིའི་གི་གནས་ཚུལ་བོད་རྒྱ་གཉིས་ལ་ཡ་ཤུགས་རྐྱེན་ཐེབས་པ་དེ་ཚོ་གནས་ཚུལ་བདུན་བརྒྱད་ཉུང་མཐའ་ལ་ཡོད་རེད། དགོང་དག་རྟག་པར་ཀློག་དགོས་ཀྱི་རེད། དེ་བྱེད་དུས་སང་ཉིན་མི་ཞིག་ཐུག་དུས་ཙམ་པ་ཁ་སང་རང་འདི་བྱུང་འདུག་ཨ་ཟེར་ནས་དེ་འདྲའི་བཤད་ཐུབ་ཡས་ཀྱི་གནས་སྟངས་ཅིག་མེད་པ་ཡིན་ན་རྗེས་ལུས་ཐེབས་འགྲོ་གི་ཡོད་རེད་ང་ཚོ། རེད་རེད། དེ་བྱེད་དུས་ཙམ་པ་ལ་ག་དུས་ཡིན་ནའི་ཞེ་པོ་ཅིག་ད་རིག་པ་རྣོ་པོ་བྱས་བྱས་དཔེ་དེ་གནས་ཚུལ་རེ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 ་དཔེ་རྗེས་འདེད་བྱས། ཡང་ཁུངས་གཅིག་ནས་ཐོན་པ་དང་མཚམས་མཚམས་གནས་ཚུལ་བདེན་པ་མ་ཡིན་པ་དེ་ནས་ཡོང་གི་འདུག་ཨ། ཡང་ཁུངས་གཞན་པ་ནས་བལྟས་བྱས་བཙན་པོ་བྱས་ནས་འགྲོ་དགོས་ཡ་དང་གང་ལྟར་བརྟན་པོ་བྱས་ལྷིང་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ང་ཚོ་བྱས་ནས་འགྲོ་བསྡད་ཀྱི་ཡོད། ལགས་སོ། ཨ་ནི་ཨ་རིའི་གཞུང་འབྲེལ་མི་སྣ་དང་ཆབ་སྲིད་མི་སྣ་གྲོས་ཚོགས་འཐུས་མི་དེ་ཚོ་གིས་བོད་དོན་གྱི་སྒང་ལ་ད་ལྟའི་དུས་ཚོད་ལ་ག་རེ་ལ་དོ་སྣང་ཤུགས་ཆེ་ཡ་བྱེད་ཀྱི་འདུག་གཅིག་དེ་ནི་ད་གང་ལྟར་རྒྱ་ནག་གཞུང་གི་སྤྱི་ཡོངས་ཀྱི་སྲིད་བྱུས་དེ་བོད་གཅིག་པོ་མ་རེད། བོད་པ་གཅིག་པོ་མ་རེད། ཡུ་གུར་རེད། སོག་པོ་རེད། ཨ་ནི་ཧོང་ཀོང་གི་ཉེ་ཆར་ད་ལྟ་བདེ་འཇགས་ཀྱི་ཁྲིམས་འདི་དམ་རུ་བཏང་ཡ་དང་། ཨ་ནི་ཐའེ་ཝན་གྱི་མཉམ་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་དང་རྒྱ་ཆེ་ས་ནས། དེ་ཡིན་དུས་ང་ཚོ་ཡིན་ནའི་གནས་ཚུལ་བཤད་པའི་སྐབས་ལ་བོད་ཀྱི་གནད་དོན་གཅིག་པོ་མ་ཡིན་པ། ཡང་ང་ཚོ་ཚང་མ་ལོག་མྱངས་བསྡད་པ་ཚང་མ་ལོག་གི་སྤྱི་ཡོངས་ཀྱི་གནས་ཚུལ་བཤད་དགོས། ཡང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནད་དོན་ང་ཚོ་རྒྱ་གར་ལ་བསྡད་ཀྱི་ཡོད་པ་སོང་ཙང་ཡང་གནས་ཚུལ་ཁ་ཤས་ཅིག་ང་ཚོས་མང་ཤེས་ཀྱི་རེད། ཡང་དེ་ཚོ་དྲན་ག་དེ་ཕར་བཤད་བྱས། གང་ལྟར་དེ་ཚོ་དྲན་ག་དེ་ཕར་བཤད་ཚུར་བཤད་བྱས་བྱས་ཚང་མ་ལོག་གི་རྒྱུས་ལོན་བྱས་པའི་ཐོག་ནས་ཨ་ནི་མང་ཅིག་ལས་ཀ་བྱེད་དགོས་དུས་ཙམ་པ་ལ་ནི་ཐབས་ཇུས་ལྡན་པའི། ངས་ག་དུས་ནས་ལབ་དུས་ང་ཚོ་ནང་ཁུལ་ནང་ལ་ཡང་འབར་ཉོག་རྒྱག་བསྡད་ཡ་ཁྱོན་འགྲིག་མ་རེད། བ་ཊན་འདི་འདྲ་ཞིག་མནན་པ་ཡིན་ན་གློག་འདི་འདྲ་ཞིག་འབར་གི་རེད་ཟེར་ཡ་ཅིག་ང་ཚོས་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འགྲོ་སྟངས་འགྲོ་ལུགས་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ཚང་མ་རྒྱུས་ལོན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཁོ་ཚོས་རྒྱ་ཆེ་ས་ནས་ལྟ་གི་རེད། ཡིན་ནའི་དེའི་སྒང་ལ་ང་ཚོ་ཐུག་པའི་སྐབས་ལ་ཨ་ནི་བོད་ནང་ལོགས་གནས་སྟངས་ད་གཙོ་བོ་རེད་བ། བོད་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་ཞུ་གཏུག་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་ལ་དཀའ་ངལ་འཕྲད་ཀྱི་མེད་ན་ཞུ་གཏུག་བྱེད་དགོས་ཡ་གནས་སྟངས་ཡོད་མ་རེད། དེ་ནས་ད་གིན་དྲི་བ་ད་ལྟ་ངོ་དེབ་ཀྱི་ནང་གི་དྲ་གྲོགས་དེ་ཚོ་གིས་དྲི་བ་ད་ག་རང་དྲིས་བཞག་འདུག་དེ་ནང་དོན་གཅིག་བརྗེད་བཞག་གོང་ད། ཁྲིམས་འཆར་དེ་ད་ཨ་རིའི་གྲོས་ཚོགས་ནང་ལ་སྔོན་མ་ཡང་འདི་ལྟ་བུའི་ཁྲིམས་དེ་འདྲའི་ད་དཔེ་བཞག་ན་བོད་ལ་ཕར་འགྲོ་ཚུར་འོང་ཟེར་ཡ་གི་དེ་འདྲའི་ཁྲིམས་འཆར་གཏན་འབེབས་བྱས་བྱས་ཁྲིམས་ཆགས་བསྡད་པ་རེད། ཡིན་ན་ཁྲིམས་ཁ་ཤས་ཁྲིམས་ཆགས་རེད་དེ། ཡིན་ན་ནུས་པ་ཡ་དེ་ཐོན་རེད་ཟེར་ཡ་གསལ་བོ་ཅིག་མེད་རྒྱུ་དེ་འདྲའི་བྱུང་གི་ཡོད་རེད་ཟེར་ཡ་དེ་འདྲའི་དང་། ཨ་ནི་ཡང་སྔོན་མ་ལྷ་ས་ནས་ད་ལྟ་གཞུང་ཚབ་བཙུགས་ཡ་ཨ་རིའི་གཞུང་ཚབ་བཙུགས་ཡ་དེ་ཡ་སྐད་ཆ་བྱུང་ཡོད་རེད་དེ། རྗེས་ནས་གྲགས་མེད་གོ་མེད་ཆགས་སོང་ལ་ཡ། ད་འདི་འདྲའི་གི་གནས་སྟངས་མང་པོ་ཅིག་གི་ཁྲིམས་དེ་ཚོ་དངོས་གནས་གཏན་འབེབས་བྱས་པ་ཡིན་ན། ཨ་ནི་དེ་ད་ནུས་པ་ཐོན་ཡ་ཅིག་ཡོང་ཡ་ལ་རོགས་འདེགས་ག་རེ་བྱེད། ད་ག་རེ་ག་འདྲས་བྱེད་དགོས་རེད། ད་དེ་སྒང་ལ་བསམ་ཚུལ་མི་འདྲ་ཡོང་གི་ཡོད་རེད། དང་པོ་ང་ཚོ་National Endowment for Democracy དམངས་གཙོ་ལྟེ་གནས་ཁང་གིས་ང་ཚོ་ལ་ཆེ་བསྟོད་ཀྱི་ཅིག་གསོལ་ཚིགས་འདྲ་དང་། ཨ་ནི་དེའི་སྒང་ལ་ཡང་ད་མཁས་པ་མང་པོ་ཅིག་གདན་འདྲེན་ཞུས་ཤག་ཨ་ནི་ཕྱི་སྲིད་ལས་ཁུངས་ཡོད་རེད། མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་བཀའ་མོལ་མང་པོ་བྱུང་སོང་། ཁྲིམས་ལ་སོ་ཡོད་མེད་དང་། སོ་ཡོད་པ་ཡིན་ན་དེ་བེད་སྤྱོད་ག་འདྲས་བཏང་གི་རེད་ཟེར་ཡ་ཅིག་ཡོད་རེད་བ། ནུས་པ་ལྡན་པའི་བེད་སྤྱོད་ག་འདྲས་བཏང་གི་རེད་ཟེར་ཡ་ཅིག་ད་དེ་གཞུང་གཞུང་གི་བར་ལ་འབྲེལ་བ་ཞེ་པོ་རག་ལས་ཀྱི་རེད། དེ་ཡིན་དུས་ཙམ་དཔེར་ན་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གཉིས་དཀའ་ངལ་ཆེན་པོ་ཞིག་སྒང་ལྷུང་བསྡད་ཡོད་རེད། ཚུར་ལྷུ་སྒྲིག་ཡ་ལ་དཀའ་ངལ་ཆེན་པོ་ཞིག་ལྷུང་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཡང་སྐབས་རེ་སྐབས་རེ་ཁོ་ཚོ་དེ་གུ་ཡངས་བྱེད་དགོས་ཡ། སྐབས་རེ་སྐབས་རེ་ཡང་དྲག་པོ་བྱེད་དགོས་ཡ། དེ་འདྲའི་གནད་དོན་ཡོང་གི་རེད། དེ་ང་ཚོས་ག་དུས་ནས་ངས་ཞུ་བསྡད་ཀྱི་ཡོད། བོད་ཀྱི་གནད་དོན་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་སུ་གཅིག་གིས་བློས་བཏང་གི་མ་རེད་ད། བོད་ཀྱི་ཁེ་ཕན་ཚུར་འཁྱེར་བྱས་ང་ཚོའི་རྒྱལ་ཁབ་ཀྱི་ཁེ་ཕན་ཕར་བཞག་གི་ཡིན་ཟེར་སུ་གཅིག་གིས་བྱེད་ཀྱི་མ་རེད། དེ་ཡིན་དུས་གནས་སྟངས་མང་པོ་ཅིག་ལ་བརྟེན་ནས་ཁོ་ཚོ་གོམ་པ་ག་འདྲ་རྒྱག་གི་ཡོད་མེད་དེ་ལྟ་གི་རེད། དཔེར་ན་ད་ལྟ་RATA Act་ཕར་འགྲོ་ཚུར་འོང་ཟེར་ཡ་དེ་གི་སྐོར་དེ་ཡིན་པ་འདྲ་བོ་བྱས་ནས་མི་གཉིས་ཕར་sanction་བྱས་པ་རེད་བ། བཀག་སྡོམ་བྱས་པ་རེད། དེ་ནས་གཞན་ཁོ་ཚོས་ཚུར་མི་གཉིས་བཀག་སྡོམ་བྱས་པ་རེད། ད་དེ་ཁོ་རྒྱལ་ཁབ་རྒྱལ་ཁབ་ཀྱི་འགྲོ་སྟངས་རེད། དེ་ཚོ་ཕྲན་ཁ་དེ་འབད་བརྩོན་རྩ་བ་ཉིད་ནས་མ་བྱས་པ་མ་རེད། དངོས་གནས་དྲང་གནས་ཀྱི་སོ་ཡོད་པ་བཟོ་དགོས་ཀྱི་ཡིན་ན། དཔེར་ན་ཡུ་གུར་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ཕ་གིའི་ནང་མི་ལ་དཀའ་ངལ་མྱངས་ཀྱི་ཡོད་པ་ཡིན་ནའི་དེ་ལ་ཡོང་བྱས་དཔང་རྟགས་དཔང་པོ་འདོན་ཐུབ་ཀྱི་འདུག་ག་མདུན་ལ་མར་འདོན་ཐུབ་ཀྱི་འདུག་ག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲ་འདོན་ཐུབ་མཁན་ག་ཚོད་ཡོད་རེད། ཁ་སང་དེ་ལ་ཡ་གཅིག་བྱས་པ་ཡིན་ན་ཡང་བོད་ནང་ལོགས་ལ་དཀའ་ངལ་འཕྲད་པ་དེ་དཀའ་ངལ་འཕྲད་ཉག་གཅིག་རེད། དཔེར་ན་རྒྱ་ལོ་སུ་འདྲ་བོ་ཕྱིན་པ་ཡིན་ན། རྒྱ་ལོ་ད་བོད་ནས་ཚུར་ཡོང་བཞག་པ་རེད། ད་ལྟ་ཁོའི་གཏན་སྡོད་སློབ་གྲྭ། རྒན་རྒྱ་ལོ་གསུང་གི་ཡོད་རེད་བ། མི་རབས་པ། རྒན་རྒྱ་ལོ་གིས་དཔེར་ན་ཁོ་རང་ད་བརྒྱུད་ལམ་ཁག་ནང་ལ་ཤུགས་ཆེན་པོ་ཐོན་ཡོད་རེད། ཕྱི་སྲིད་ལས་ཁུངས་མང་པོ་སྐད་བཤད་ག་ཕྱིན་ཡོད་རེད། ཁོ་རང་གི་བསམ་བློ་དེ་དེ་རེད་བ། ཁོས་དེ་བཤད་པ་དེ་གིས་ཁོའི་ནང་མི་ལ་དཀའ་ངལ་འཕྲད་སྲིད་པ་རེད་བ། བོད་ནང་ལོགས་ལ། ཡིན་ནའི་འདི་དཀའ་ངལ་འཕྲད་ཀྱི་རེད་དེ། ཡིན་ནའི་མི་རིགས་གཅིག་གི་འཐབ་རྩོད་ཡིན་པའི་ཆ་ནས་དེ་ག་ཅི་ལྟར་བློས་བཏང་བྱེད་ཐུབ་དགོས་ཀྱི་རེད་ཟེར་ཁོ་རང་བསམ་བློ་ཤུགས་ཆེན་པོ་འདུག་བ། ཡིན་ནའི་ང་ཚོ་བོད་པ་གཞན་པ་མང་པོ་ཅིག་དཔེར་ན་ད་རིང་བི་ཟ་ཐོངས་མཆན་ཞུ་ག་ཕྱིན་བྱས་མ་རག་པ་ཡིན་ནའི་ཁུ་སིམ་བསྡད་བསྡད་ཀྱི་རེད་བ། ད་ད་རིང་མ་རག་ན་ཡང་ང་གཞུག་མ་ཅིག་རག་མི་ཡོང་ངས། འདི་ངས་ལབ་ག་བྱས་ན་ཡང་གཞུག་མ་འགག་མི་ཡོང་ངས་བསམ་བྱས། དེ་འདྲ་བྱས་བསྡད་པ་ཡིན་ན་ང་ཚོ་དཔང་རྟགས་ཞིག་རག་གི་ཡོད་མ་རེད། སོ་སོ་སོའི་གི་ད་ཨིན་ཇི་སྐད་ནང་self censorship་བྱས་ནས་སོ་སོ་སོའི་གི་གནས་ཚུལ་འདི་སྦས་བྱས་ཕྱི་ལོགས་མ་བཤད་བྱས་ན་ང་ཚོ་དཔང་རྟགས་ཉུང་རུ་འགྲོ་གི་རེད། དཔང་རྟགས་ཉུང་རུ་འགྲོ་ན་ཨ་ནི་ཨ་རི་སྲིད་གཞུང་ཡིན་ནའི་ལག་པ་འཆང་དགོས་ན་ལག་པ་འཆང་ས་གི་དཔང་རྟགས་ཅིག་དགོས་རེད་མ་གཏོགས་ཅིག་གི་དེ་དཔང་རྟགས་མེད་པའི་གི་ཁྱེད་རང་ཚོ་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་ནས་ཁུངས་སྐྱེལ་མེད་ན་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ང་རང་ཚོ་བོད་པའི་ངོས་ནས་ཡིན་པ་ཡིན་ནའི་བློས་གཏོང་ཏོག་ཙམ་བྱེད་དགོས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་དང་མཐུན་པའི་གི་ཨ་ནི་དཔང་རྟགས་དང་དེ་འདྲ་མང་པོ་ཡོད་པ་ཡིན་ན་ཁོང་ཚོས་ནི་ལས་ཀ་བྱེད་བདེ་པོ་ཡོད་རེད། ད་དེ་དང་ཞུས་པ་མཉམ་དུ་ཡ་ཁ་སང་ང་ཚོ་བཀའ་མོལ་བྱུང་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་ལགས་རེད། ད་ནང་བཞིན་དོན་གཅོད་རྣམ་རྒྱལ་ལགས་རེད། ཁ་སང་ང་ཚོ་ཕ་གི་སྦེལ་ཇམ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་འཚོགས་པའི་སྐབས་དེ་ལ་ང་ཚོ་བཀའ་མོལ་བྱུང་སོང་། ད་སྔོན་མ་གཏན་འབེབས་བྱས་ཟིན་པའི་ནང་ལོགས་ནས་ད་ག་རེ་ག་རེ་ད་དུང་ཡང་ཅིག་ལག་བསྟར་བྱས་སྒང་ལ་ཤུགས་རྒྱབ་དགོས་ཡ་འདུག་ཁ་སང་ཁྲིམས་གསར་པ་རྐྱང་རྐྱང་བཟོས་པས་ཕན་གྱི་མི་འདུག་བ། ད་ལྟ་དཔེར་ན་གཞུང་ཚབ་བཙུགས་ཡ་ཟེར་ཡ་བཟོ་འདྲ་འདི་ཡིན་པ་ཡིན་ན་དེ་ཕྱོགས་གཉིས་ཀ་གི་རེད་བ། དེ་ནུས་པ་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་ཨ་མི་རི་ཀའི་གཞུང་གིས་ལྷ་ས་ལ་ཡ་གཞུང་ཚབ་ཅིག་བཙུགས་མ་བཅུག་བར་དུ། ཨ་མི་རི་ཀའི་ནང་ལོགས་ལ་ཡ་གཞུང་ཚབ་ཡན་ལག་དགོངས་དག་གཞུང་ཚབ་ཡན་ལག་བཙུགས་བཅུག་གི་མེད་ཟེར་ནས་ད་ལྟ་བར་དུ་བཙུགས་བཅུག་གི་ཡོད་མ་རེད། དེའི་ནུས་པ་ཞིག་ཐོན་གྱི་ཡོད་རེད་བ། ལགས་སོ། དེ་ཚོ་མ་ཡང་འདི་ཕྱོགས་མང་པོ་ནས་བལྟ་དགོས་རེད་མ་གཏོགས་ཅིག་གིས་དེའི་ནང་ལོགས་ལ་ལྷ་ས་ལ་ཡ་གཞུང་ཚབ་ཡན་ལག་བཙུགས་ཀྱི་ཡིན་ཟེར་ནས་ད་ལྟ་བར་བཙུགས་ཐུབ་མ་སོང་ཟེར་ཡ་དེ་གས་ག་རེ་བྱས་ནས་བཙུགས་ཐུབ་ཀྱི་ཡོད་མ་རེད། དེའི་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་ཚང་མ་ལོག་བལྟ་དགོས་ཀྱི་རེད། ལགས་སོ། ཨ་ནི་སྤྱིར་བཏང་སྐུ་ངོ་གི་སྒང་ནས་གླེང་སློང་བྱས་སོང་། ང་ཚོའི་བཙན་བྱོལ་བོད་མི་ཁ་ཤས་ད་ལྟ་ད་བི་ཟ་ལབ་ན་འདྲ་ཐོངས་མཆན་ཡིག་ཆ་དང་དེ་འདྲའི་ཨ་ནི་བོད་ནང་ལ་སོ་སོའི་ནང་མི་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་ཅིག་མི་ཁ་ཤས་ཀྱིས་བློས་གཏོང་ཆེན་པོ་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ཁ་ཤས་ཀྱིས་དཔེར་ན་རྒན་རྒྱ་ལོ་ལྟ་བུ་ནང་མི་ལ་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་ཡིན་ན་ཡང་བཙན་བྱོལ་བ་ཅིག་འགན་དེ་མུ་མཐུད་ནས་འཁུར་བྱས་ཕྱག་ལས་གནང་གི་ཡོད་རེད། འདི་འདྲ་ཡིན་དུས་སྐབས་ལ་བོད་མིའི་སྒྲིག་འཛུགས་ལ་བཙན་བྱོལ་བོད་མི་ལ་འགན་ལེན་སྟངས་ཀྱི་སྒང་ནས་ས་མཚམས་ཆུ་མཚམས་འདྲ་བོ་ཅིག་དེ་འདྲ་ལ་ཅིག་རྩ་འཛིན་ཅིག་ཡོད་རེད་པས། ལངས་ཕྱོགས་ཅིག་ཡོད་རེད་པས། ལམ་སྟོན་ག་རེ་ཡོད་རེད། ད་མང་ཚོགས་ལ་ཡང་ང་ཚོ་གཏམ་བཤད་བྱེད་པའི་སྐབས་ལ་ང་ཚོའི་གི་བསམ་ཚུལ་དེ་ཞུ་ཆོག་གི་རེད་མ་གཏོགས་ཅིག་གིས་ང་ཚོ་བཀའ་བཏང་ས་འགྲོ་གི་མ་རེད། ཁྲིམས་བཟོས་ནས་ཁྲིམས་བཟོས་པ་ཡིན་ན་ཁྲིམས་དེ་ལག་ལེན་བསྟར་ས་ཅིག་དགོས་ཀྱི་རེད་བ། གལ་སྲིད་ཁྲིམས་དེ་འགལ་བ་ཡིན་ན་ག་རེ་བྱེད་ཀྱི་ཡིན་ཟེར་ཡ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་ཡང་ཁྲིམས་བཟོས་ཤག་མི་དེ་གིས་འདི་བྱས་སོང་ད་ག་རེ་བྱེད་ཀྱི་ཡིན་པས་ཟེར་ན། གལ་ཆེ་མི་གལ་ཆེ་མེད་ན་དེའི་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ད་ལྟའི་ང་ཚོ་བཙན་བྱོལ་གྱི་གནས་བབ་འདིའི་འོག་ནས་ང་རང་ཚོ་གི་ཉེན་རྟོག་དང་ཁྲིམས་ཀྱི་ཅིག་བྱ་རིམ་དང་ཨ་ནི་ཅིག་ལག་བསྟར་གྱི་བརྒྱུད་རིམ་འདི་ཚོ་ཆ་ཚང་ཅིག་མེད་དུས་ཙམ་པ་ལ་ང་རང་ཚོའི་གནས་བབ་ལ་བསྟུན་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་མང་ཚོགས་ཀྱི་མཉམ་རུབ་ག་འདྲས་གནང་མ་གནང་དེ་ ང་སྲིད་སྐྱོང་ཡིན་པ་ཡིན་ནའི་ང་མི་དཀྱུས་མ་ཅིག་རེད་མ་གཏོགས་ཅིག་གིས་ང་སྲིད་སྐྱོང་ལ་སྡུག་ཆགས་ཤིག་ཡོད་མཁན་མ་རེད་བ། ཨ་ནི་མི་མང་ཡིན་ནའི་མི་དཀྱུས་མ་རེད། ང་ཡི་ད་ལྟ་སྲིད་སྐྱོང་གི་མིང་ཅིག་འཁྱེར་བསྡད་ཡོད་རེད། དེ་མ་གཏོགས་ཅིག་ང་ཚོ་ཚང་མ་ལོག་ལས་འགན་གཅིག་པ་ཡོད་རེད་བ། ང་ཡི་སྲིད་སྐྱོང་ཡིན་དུས་ངས་ད་ལྟ་འདུག་ཕྱིན་ཤུགས་ཆེན་པོ་བཤད་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ཤུགས་ཁོ་གནོད་སྐྱོན་དང་དེ་འདྲ་འགྲོ་ཡ་ཡོང་སྲིད་ཀྱི་རེད་བ། ཡིན་ནའི་དེ་ཚོ་བལྟས་བསྡད་པ་ཡིན་ན་དེ་ནི་ང་ཚོ་འཐབ་རྩོད་བྱེད་ཡ་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་མི་མང་ལ་ཡ་སྤྱི་ཡོངས་ཀྱི་ལ་ད་སློབ་གསོ་ལམ་སྟོན་བྱེད་ཡ་མ་གཏོགས་ཅིག་གིས་འདི་བྱེད་དགོས་རེད་འདི་བྱེད་དགོས་མ་རེད་ཁྲིམས་འདི་བཟོ་གི་ཡིན་ཟེར་ནས་དེ་ཁག་པོ་ཞེ་དྲག་རེད། ལགས་སོ། དེ་ནས་ད་ལྟ་ང་ཚོའི་གོ་ཐོས་ཡིན་ན་ད་ཉི་མ་ཁ་ཤས་ནང་ལ་ཕལ་ཆེར་སྔོན་མ་ཡིན་ན་བོད་རྒྱ་འབྲེལ་མོལ་རེད། ད་ལྟ་ཡིན་ན་གཏན་འཇགས་ཐབས་ཇུས་ཚོགས་པ་དེ་གི་ལྷན་ཚོགས་ཅིག་ཚོགས་ཡོད་ས་རེད། ད་བོད་རྒྱ་འབྲེལ་མོལ་གི་གནད་དོན་དང་འབྲེལ་བའི་ཐོག་ནས་འདི་ག་དུས་ཚོགས་ཡོད་རེད། འདི་ཚོགས་ཡས་ད་ང་ཚོ་ཁོ་ཞུ་བ་ལ་ཁྱད་པར་ཁྱད་མི་འདུག་ཁོ་ཚོགས་པའི་སྐབས་ལ་པར་རྒྱག་གི་ཡོད་རེད་བཏང་གི་ཡོད་རེད། དེ་ང་ཚོ་ཟླ་བ་ལྔ་དྲུག་བདུན་བརྒྱད་ད་ལོ་གཅིག་ནང་ལ་ཐེངས་མ་གཉིས་གསུམ་ག་ཚོད་ཚོགས་དགོས་ཀྱི་འདུག་དེ་དུས་ཚོད་དང་གནད་དོན་དང་མང་པོ་ཅིག་ལ་བལྟས་བྱས་ཚོགས་ཀྱི་ཡོད་རེད། དེ་ཡིན་དུས་ཁ་སང་སྔོན་མ་ནས་འཆར་གཞི་གཅིག་དེ་ད་ལྟ་བར་དུ་རྡ་རམ་ས་ལ་ཚོགས་ཀྱི་བསྡད་པ་རེད། སྔོན་རྩིས་ནང་ལོགས་ལ་ད་ལྟ་ཅིག་ཡོ་རོབ་ནང་ཅིག་ཚོགས་ཡག་འཆར་གཞི་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཛུ་རིག་ལ་ང་ཚོ་ཚེས་13་ནས་15་བར་སྤྱི་ཟླ་5་པའི་ཚེས་13་ནས་15་བར་ཉིན་གསུམ་རིང་ལ་ཚོགས་ཀྱི་ཡོད། ལགས་སོ་ལགས་སོ། ཨ་ནི་མཐའ་མ་དྲི་བ་མཐའ་མ་སྐར་ཆ་ཁ་ཤས་ཅིག་འདུག་ཁེ་ཉིན་རྒྱ་ནག་གི་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་རྒྱ་ནག་ལ་མཐོང་མཆན་མི་དགོས་པའི་ཐོག་ནས་དེ་ཡོང་ཡ་དེ་བཟོས་སོང་ང་། དེའི་སྐབས་དེ་ལ་བོད་པ་རྒྱལ་ཁབ་དེ་ཚོ་གི་ནང་གི་བོད་པ་མི་སེར་ཁ་ཤས་ཕར་འགྲོ་དུས་སྐབས་དེ་ལ་བཀག་འགོག་བྱུང་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་ཤག་དེ་ཚོ་གི་བོད་པ་ནང་ཁུལ་ལ་དཀའ་སྡུག་བྱས་པ་ཙམ་མ་ཡིན་པ་མི་སེར་གཅིག་གི་ཁེ་ཕན་གི་ཐོབ་ཐང་གི་སྒང་ནས་ལས་འགན་སྤེལ་ཡ་ལས་ཀ་བྱེད་ཡ་ག་རེ་ཡོད་ན། བོད་མིའི་སྒྲིག་འཛུགས་དེའི་སྒང་དོ་སྣང་བྱུང་ཡོད་ན། ང་ཚོ་སྐད་ཆ་ཉན་བསྡད་ཀྱི་ཡོད། སྐད་ཆ་ཉན་བསྡད་ཀྱི་ཡོད། དེ་སྤྱི་བཏང་གི་རྒྱ་ནག་གི་སྲིད་བྱུས་ཁོ་རང་ད་ག་རང་རེད། ཁ་ཤས་ཅིག་ལ་དམིགས་བསལ་ཞིག་བྱས། ཨ་ནི་གཞན་པ་ཚོ་ཕྲག་དོག་ཟ་བཅུག་ཨ་ནི་གཞན་པ་ཚོས་ཀྱིས་དེའི་དམིགས་བསལ་ཐོབ་ཐང་རག་ཡག་གི་ཆེད་དུ་ཁོ་ཚོ་ལ་སྤྲེལ་ལད་འཁྲབ་ཡག་དང་དེ་ཚོ་ལུང་པ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ང་ཕ་གིར་ཡོ་རོབ་འགྲོ་བསྡད་པའི་སྐབས་དེ་ལ་ང་ཚོ་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་དེ་འདྲའི་གནས་སྟངས་རེད། ཨ་ནི་བོད་པ་ཕ་གི་ལ་མི་སེར་ཡིན་བསྡད་པ་ཚོ་བོད་པའི་མིང་ཡོད་པ་ཙམ་ཅིག་གིས་གནམ་གྲུ་ཐང་ག་ལ་ཆུ་ཚོད་གཉིས་གསུམ་བཀག་བཞག་པ། དྲུག་བདུན་བཀག་བཞག་པ། 10་12་བཀག་བཞག་པ་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད། བཏང་མ་བཅུག་པའི་གནད་དོན་དེ་རེད། དེ་འདྲའི་ཡོང་གི་ཡོད་པའི་སྐབས་ལ་སོ་སོའི་གི་གཞུང་ལ་ཡང་ཞུ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལགས་སོ། ག་རེ་ཟེར་ན་མི་སེར་ཆགས་བསྡད་ཡོད་རེད་བ། ལགས་སོ་ལགས་སོ། ལགས་སོ། ཨ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གི་བརྙན་ལེན་ཁང་ནང་དངོས་སུ་བཅར་བྱས་བཅར་འདྲི་དང་ལེན་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོའི་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།